ད་ད་ལྟ་དེ་ཡག་པོ་ཞེ་པོ་ཅིག་འདུག་ད་ཡིན་ནའི་འདི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་དུས་ད་གཟབ་གཟབ་བྱེད་མ་ད་དེའི་གཞུག་དེ་འཆི་བ་མི་རྟག་པ་རེད་ད། ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་སོང་ཙང་ད་འཆི་བ་མི་རྟག་པ། འཆི་བ་མི་རྟག་པ་དེ་སྤྱིར་བཏང་ནས་བསམ་བཏང་སོང་ན་རགས་པའི་མི་རྟག་པ་རེད། ནི་སྒྲུབ་པ་ལ་ནང་ནས་བསྐུལ་ཡག་གི་ཆེད་དུ་རེད། ད་མགྱོགས་ན་མྱུར་དུ་གཟབ་གཟབ་མ་བྱས་ན་ཤི་གི་རེད་བསམ་བསམ་ཅིག་འོ་ད་དེ་རེད་ད། དཔེར་ན་ང་ཚོ་བསམ་བློ་ཡག་པོ་གཏོང་ཨ། སྔོན་མ་ཆོས་རྒྱལ་ནོར་བཟང་དང་སྟོན་པ་བཀའ་དྲིན་ཅན་གྱི་ཡབ་ཟས་གཙང་ལ་སོགས་པ་དང་ཁོ་རང་ཚོ་གང་ག་ཕོ་བྲང་ནང་ལ་ཡང་རྒྱལ་པོ་ཡོད་རེད། བཙུན་མོ་2500་བཙས་ཡོད་རེད་དེ། སྤུ་གུ་དཀོན་པོ་ཞེ་པོ་ཅིག་ཆགས་བྱས་བསྡད་ཀྱི་འདུག་ག་རེ་རེད་ཞེས་ལབ་ཡོང་དུས་ད་སྤུ་གུ་དེ་སྐྱེས་ལོང་མེད་ནས་ད་དཔེ་དེ་དུ་བསོད་ནམས་དབང་ཐང་མི་མང་པོ་སྤུ་གུ་ཅིག་ད་སྒོ་སྒང་ལ་རྐང་པ་བཞག་ཐུབ་མཁན་དེ་འདྲས་ཀྱི་དཔེ་དབང་ཐང་ཆ་ནས་དཔེ་ཞེ་པོ་ཅིག་ཡོད་དུས་ཡོད། སྤུ་གུ་བསོད་ནམས་ཅན་སྤུ་གུ་དབང་ཐང་ཡོད་དུས་ཅིག་ལུང་པ་དེ་འདྲས་ཅིག་ནང་སྐྱེ་དགོས་དུས་ད་དེ་འདྲས་ཀྱི་སྤུ་གུ་ཁྲི་སྟོང་མང་པོ་སྐྱེས་ལ་ལྟ་ག་འགྲོ་དུས་སྤུ་གུ་རག་གི་ཡོད་མ་རེད། བྱས་ཙང་སྤུ་གུ་ཁག་པོ་ཆགས་ཡོད་རྒྱུ་མཚན་དེ་རེད། ད་ང་ཚོའི་སུ་འདྲ་ཡིན་ན་ག་ཚད་སྐྱེས་ཀྱི་ཡོད་རེད་པ། འོ་དེ་རེད། ཨ་མ་ཐེབས་ཆག་ཅིག་བྱས། པ་ཕ་ཐེབས་ཆག་ཅིག་བྱས། ཇག་མ་ཆོས་བཤམས་རེ་ཅིག་བྱས། ཆ་གཅིག་ཙམ་ཞིག་ཡོད་རེད་པ། དགེ་བཤེས་ཅིག་བྱས་ཅོག་ཉོ་གོ་གི་གེ་མེད་བྱས། མི་གི་གོ་ནས་དེ་བ་ཕྱུགས་ཁ་ཤས་ཤིག་རུ་ནོ་བ་དེ་འདྲ་ཞིག་རེད། ད་འདི་འདྲའི་གི་སོ་དེ་དཔེ་ཁོ་གི་དང་ཚེ་གཅིག་གི་བསོད་ནམས་མི་འགྱུར་སྤུ་གུ་གཅིག་ང་ཚོ་གང་ག་ཡིན་པ་ང་ཡོད་པ་ཐག་རེད། པ་ཕ་རྒྱ་རིགས་ཨ་མ་རྒྱ་རིགས་ཀྱི་སྤུ་གུ་རེད། ཨ་ནི་ཁོ་ཆོ་མེད་འགྱོ་དེ་ནི་སྤུ་གུ་དཔེ་ཁྱོན་ནས་ཕ་དེ་སྐྱེས་སྐྱེས། དཔེ་དབང་ཐང་ཞེ་པོ་ཅིག་རྫོང་བཀུག་ནས་ཁ་ཆེ་དབང་ཐང་ཞེ་པོ་ཅིག་སྐྱེས་ལོང་མེད་ནས་དཔེ་དུག་འགྱུར་དངོས་པོ་རྟག་པ་ཆགས་ཐུབ་ནས། དེ་འདྲའི་གི་ཡོད་ས་དེ་ལ་ད་སྤུ་གུ་དཀོན་པོ་ཞེ་པོ་ཅིག་ཨ་ནི་སྤུ་གུའི་ཆེད་དུ་དཔེ་རྒྱལ་ཡོངས་ཁོ་ར་ད་གི་སེམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྣམ་དག་གི་དེ་ལྟད་མོ་འདི་ནི་འོ་འདྲ་རེད་འདུག་བུ་སྐྱེ་ཡག་གི་ཆེད་དུ་ཞབས་བརྟན་བྱེད་ཀྱི་འདུག་རྒྱལ་ཁབ་ཁོ་ར་ཞབས་བརྟན་བྱེད་ཀྱི་འདུག་དེ་སྤུ་གུ་དེ་འདྲ་ཅིག་དེ་སྐྱེ་དགོས་ཀྱི་འདུག་ད་དེ་རྩེ་ག་རེད་འདུག་དཀོན་པོ་རེད་ད། དཀོན་པོ་ཞེ་པོ་ཅིག་ད་ཧང་སང་ཡག་གི་དཀོན་པོ། དེ་འདྲ་རེད། དཔེར་ན་ང་ཚོ་དེ་བོད་ལ་སྐྱེས་སོང་ན། ཁྱེད་རང་སྐྱེས་སོང་ན་ཁྱེད་རའི་ལག་པ་ན་སྒོར་མོ་གཅིག་ཡོད་པ་ན་དེ་སྒོར་མོ་གཅིག་རེད་པ། ཨ་མི་རི་ཀ་ལ་སྐྱེས་སོང་ན་ཁྱེད་རའི་ལག་པ་ན་སྒོར་མོ་གཅིག་པོ་དེ་གལ་ཆེ་ཡོད་མ་རེད། ཨ་མི་རི་ཀའི་སྒོར་མོ་གཅིག་པོ་དེ་ལ་ཡང་དེའི་སྒོར་མོ་དྲུག་ཙམ་ཆགས་ས་རེད། ཡང་དེ་གཅིག་དང་དྲུག་ཆགས་སོང་། སྐྱེ་སའི་ལུང་པ་དེ་ཁོ་ཤུགས་ཆེ་ཆུང་གི་དབང་གིས། དང་པོ་སྐྱེས་ཡོང་དུས་ནས་ཏོག་ཙམ་ཁོ་ཁྱད་པར་འདུག་ག་ད། སོ་དེ་པའི་གོ་ཟེར་ནས་འདྲ་དབང་ཐང་ཟེར་ནས་འདྲ་ག་ཟེར་ནས་ཏོག་ཙམ་ཐོན་མིན་ཏོག་ཙམ་ཡོད་དུས་ཡོད་སོར་ཅི་ཆགས་ཡོང་གི་འདུག་ག་ད། འོ་དེ་རེད། ད་ང་ཚོ་འདིའི་ལྷ་ས་ལ་སྐྱེས་སོང་ན་ང་ཚོའི་སྒོར་མོ་གཅིག་རེད། རྒྱ་གར་པེ་ཤག་13་ཙམ་རེད། སྒོར་མོ་13་ཙམ་རེད། ཡང་ཁོའི་13་སྐོར་ང་ཚོའི་དེ་གཅིག་རེད། ཡང་ང་ཚོ་ཤུགས་ཆག་འདུག་ཨ་ནི་ཁ་ཤས་སང་ད་ནི་ཀོ་རི་ཡ་དང་དེ་བ་འགྲོ་ཡིན་ན་སྒོར་མོ་གཅིག་ལ་སྒོར་མོ་300་ཙམ་རེད། དེ་གི་དེ་ཤུགས་ཆེན་པོ་ཆགས་འགྲོ་གི་འདུག་ད་ཁོ་ལས་ཀྱི་བསགས་སྟངས་ཀྱི་གཅིག་ཕ་གིའི་ནུས་པ་དེ་པ་གཅིག་ཕྲག་ཏུ་ཐོན་མེད་ཞེ་པོ་ཅིག་ཤོར་བྱས་སྡོད་ཡ་གཅིག་ད་ད་ལྟ་ང་ཚོ་དེ་གའི་གང་ཆ་ཚང་ཚང་འདུག་ད་རེད་དེ་སྐད་ཅིག་སྐད་ཅིག་གིས་འཇིག་བྱས་པའི་མགྱོགས་ན་མྱུར་དུ་དཔེ། ད་ཤི་ཡ་ལ་ཐག་ཉེ་པོ་ཞེ་པོ་ཆགས་འདུག་ད་འདི་དུས་ཚོད་དཔེ་ཤོར་ཆ་རྐྱེན་དེ་གས་ཚང་། ཨ་ནི་གཅིག་འཆི་བ་མི་རྟག་པ་གཅིག་ཡོང་ཉེན་ཡིན་པ་གང་ཤེས་གཅིག་ལ་ཡ་ད་ལྟ་འཆི་བ་མི་རྟག་པ་མ་སླེབས་པའི་ཁ་ཐུག་དེ་ལོ་ཁ་ཤས་ཅིག་ནང་དེ་ད་དེ་པུར་དེ་ད་དུས་ཚོད་དམ་འཛིན་བྱེད་ཤུགས་ཆེ་ད་འོ་ད་ཅི་ཞིག་དེ་རེད། ད་ང་ཤི་གི་རེད་ཞེས་པའི་ཧོན་འཐོར་བྱས་སེམས་ཤུགས་ཆག་དུས་ཡག་སོ་དེ་འདྲ་མེད་པ་བྱས། ཤི་ཡ་ཡིན་པ་སོང་ཙང་དུས་ཚོད་དམ་འཛིན་བྱས་བྱས་ད་དཔེ་ཆ་ལྟ་དགོས་ཀྱི་འདུག་སློབ་གཉེར་རྒྱག་དགོས་འདུག་ཤུགས་རྒྱག་དགོས་འདུག་ཟེར་ཅིག་འོ་ད་སྐད་ཆ་དེ་རེད་ད། སྐད་ཆ་དེ་རེད། ང་ཚོའི་འདིའི་འཆི་བ་མི་རྟག་པ་གི་ཐོག་གི་སྐད་ཆ་ཤོད་ཡ་དེ་སྒྲུབ་པ་ལ་ནང་ནས་བསྐུལ་ཡག་གི་ཆེད་དུ་སྐུལ་མ་བཏང་སེམས་ཤུགས་སྤར་ཡག་གི་ཆེད་དུ་འཆི་བ་མི་རྟག་པ་དེ་བཤད་ཀྱི་ཡོད་ད། སེམས་ཤུགས་མར་བཅག་ཡག་གི་ཆེད་དུ་མ་རེད་ད། འདི་འཆི་བ་མི་རྟག་པ་གོ་དོན་དུ་མ་ནོར་བ་གནང་ཤོག་མ་གཏོགས་ཅིག་འདི་གོ་དོན་ནོར་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་ད། འཆི་བ་མི་རྟག་པ་རེད་ག་གེ་བྱེད་ཀྱི་མ་རེད་ཟེར་འདྲ་ཡོད་རེད། དེ་འདྲ་མ་འཆི་བ་མི་རྟག་པ་སོང་ཙང་གང་ཡང་བྱེད་དགོས་ཟེར་ཧུར་ཐག་པ་ཐག་བྱེད་དགོས་ཟེར། དེ་དུས་ཚོད་བེད་སྤྱོད་ཅིག་མ་གཏོགས་ཡོད་མ་རེད། ཨ་ནི་མ་འོངས་པ་ན་ཆ་རྐྱེན་འདྲ་ཚང་གི་མ་རེད། ད་ད་ལྟ་ཚང་བསྡད་པའི་ཁ་ཐུག་དེ་ད་གཟབ་གཟབ་བྱེད་ཤོག་ཟེར། དཔེར་ན་ཁྱེད་རང་ད་ལྟ་ལྷ་ས་ལ་སླེབས་ཡོད་རེད། ད་སང་ཉིན་གནངས་ཉིན་ཀ་ཁྱེད་རང་ཕར་ཕ་ཡུལ་ཕར་འགྲོ་རྒྱུ་རེད། ད་དེ་ལྷ་ས་ལ་སླེབས་པའི་ཉི་མ་གཉིས་ཀྱི་དུས་ཚོད་ཀྱི་ནང་ལ་ཡ། ཁྱེད་རང་རྒྱུད་གཅིག་ལ་དེ་འདྲ་ཞིག་བདམས་ཡ་རྒྱུད་གཅིག་ལ་ཕན་འདྲ་ཞིག་བདམས་ཉི་མ་གཉིས་ཟིན་སོང་སོང་ཁྱེད་རང་ཁ་སྐད་བདམས་ཡ་རང་པ་རེད། ཨ་ནི་ཁ་ཐུག་ཕར་སྐྱེལ་གྱི་རེད་ཟེར་ན་ད་བཏང་དགོས་རེད་པ། དེ་དུས་ཚོད་ཉི་མ་གཉིས་ལས་མི་འདུག་ག་ད་དལ་འབྱོར་གྱི་ཆོས་18་དེ་གའི་ཆ་ཚང་ཚང་། ད་ལྟ་འཆི་བ་མི་རྟག་པ་བྱས་བྱས་དཔེ་ཅིག་དྲན་ཤེས་དང་ཚོར་བ་དང་གང་ག་ཕར་འཐོར་འགྲོ་ཡག་གི་དེ་འདྲའི་གི་དཔེ་པོར་ཏོ་གཙོ་གཏོང་བྱས་ནས། དཔེ་ཆ་གཟིམ་ཤུལ་དེ་གའི་རྗེས་བསམ་བློ་བཏང་ནས་ལ་འཁོར་རྒྱུ་མེད་དུས་དེ་འདྲའི་རང་ད་ལྟ་ཆགས་བསྡད་ཡོད་མ་རེད། ད་ད་ལྟ་བསམ་བློ་མ་བཏང་བར་ཕྱིན་མ་གཏོགས་ཅིག་གི་བཏང་ན་ཏོག་ཙམ་ད་ངས་ཁ་སང་ཞུས་ཡིན་པ། ད་ད་ལྟ་ང་ཚོ་འདི་མ་བལྟས་དུས་རྒྱན་ཁྱེར་ནས་པ་གང་ག་ད་དེ་ནས་མ་ད་བྲལ་བྱས་བྱས་མང་པོ་འདུག་ག་བོད་ནས་མ་ད་འདི་ཅིག་སྒེར་དཔོན་དུ་ཐིག་རྡོ་སྐྱེལ་དུ་ཁོང་ཚོ་གང་ག་འདུག་ག་འདི། མི་མང་དུ་ཁོང་ཚོ་གང་ག་འདུག་ག་ང་དང་རྡོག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 ་དེ་ད་ང་ཚོ་སྐད་ཆ་རྡོག་རྡོག་གཅིག་བཤད་སོང་ན་ད་གཅིག་གཅིག་རང་ག་རེ་ཟེར་དོ་བཤད་ཁོམ་བཤད་ཡོད་མ་རེད། ད་གིན་ད་གིན་གྱི་བྱེད་རིམ་བཞིན་སྒོམ་སྒོམ། འོ་དེ་ད་ཤར་སྒོམ་མ་བྱས་ན་སེམས་ལ་འགྱུར་བ་ཐང་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཁ་ནས་ལབ་ཡ་ལས་དེ་ཤར་སྒོམ་དགོས་ཀྱི་མི་འདུག་གཞན་གཅིག་མཁས་པ་ཆགས་པ་ལ་ཤར་སྒོམ་དགོས་ཡ་ཁོ་རང་ཁྱོན་ནས་མི་འདུག་ བཤད་སྒོམ་ཁྱོན་ནས་མེད་འགྲོ་མཁས་པ་ཆེན་པོ་དེ་ཆོག་གི་ཡོད་རེད། དེ་ག་གེ་ཧ་ལས་མི་འདུག་ཨ་མུ་ནེ་ཚོས་སྐྱོར་བ་དེ་གཅིག་པ་བཞིན། ད་སེམས་ལ་ཕྲན་བུ་གཅིག་བཟོ་ལྟ་གཅིག་བཟོ་ཡག་འགོ་བཙུགས་ཉིན་ཡིན་གཅིག་མིན་གཅིག་གི་བཤགས་སྡོམ་བྱེད་དགོས། བསམ་བློ་བཏང་བྱས་དང་པོ་འདི་གཉིས་པ་འདི་གསུམ་པ་འདི་ཡིན་ཞེས་འདུག་སེ་མར་བཤགས་སྒོམ་བྱེད་བྱེད་འགྲོ་དགོས་འདུག་ད་དེ་ཡིན་གཅིག་མིན་གཅིག་འགོ་བཙུགས་ཤོག་ཨ། ཁྱེད་ཚོ་གང་ག་ཡིན་ད། ང་ཚོ་ཤི་ག་ལ་ག་ལ་ཏོག་ཙམ་གཅིག་བཟོ་ལྟ་བཟོ་ཐུབ་པ་བྱས་ན་སེམས་དེ། ད་རེས་འདི་གཅིག་པུའི་དགའ་ལྡན་དགོན་པ་ལ་སླེབས། དགེ་རྒན་འདྲ་ཞིག་དང་ཐུག་ཨ་ནི་ངས་བཤགས་སྡོམ་ཟེར་གལ་བྱེད་མ་ཐུབ་ཞེས་ཐུགས་སུ་སློབ་གཉེར་སྤེལ་ཅིག་ད་རྒྱབ་རེད་ཟེར་མ་ཡོད་རྒྱབ་མ་རེད་ཟེར་མ་ཤེས་གྲུབ་འབྲས་ཐོབ་ན་ཐོབ་རྒྱུ་མེད་དུ་ཅིག་བར་པོར་བརྒྱབ། སྐྱེ་བ་གཞན་མ་དེ་ག་བ་སྐྱེ་འགྲོ་ཡིན་མིན་ཧ་གོ་ཧ་གོ་ཁྱོན་ནས་ཡོད་མ་རེད། དཔེར་ན་དཔེར་ཆ་མཚོན་པ་ཡིན་ན་ནི། ང་ད་རེས་འདིར་བོད་ལ་སྐྱེས། གང་ཚོ་ནི་ལོ་18་ཙམ་ཞིག་ནས་དཔེ་ཆ་བལྟས་བྱས་དེ་བྱས་བྱས་ཨ་ནི་ཅིག་ད་ད་ནི་ང་ལོ་50་གྲངས་ནང་ནས་ཁྱེད་རང་ཚོ་ལ་ཕར་ཅིག་བཤད་བྱས་བསྡད་ཀྱི་ཡོད་རེད། དེ་བོད་སྐད་ཅིག་བཤད་ཀྱི་ཡོད་རེད་པ། ད་སྐྱེ་བ་རྗེས་མ་རྒན་ལྷ་ས་ལ་སྐྱེ་གི་རེད་པས། འདི་ལྷ་ས་ཉེ་འཁོར་དུ་བ་འཕན་པོ་རེད། སྟོད་ལུང་རེད། མལ་གྲོ་དུ་བ་སྐྱེ་གི་རེད་ཟེར་ལབ་དུས་དུ་སུས་ཁས་ལེན་ཐུབ་ཀྱི་རེད། སྐྱེ་བ་རྗེས་མ་དེ་རྒན་གྱི་བོད་སྐད་སྐྱེ་གི་རེད། ཨིན་ཇི་སྐྱེ་གི་རེད། ཁ་ཆེ་སྐད་སྐྱེ་གི་རེད། རྒྱ་སྐད་སྐྱེ་གི་རེད། ག་རེ་ཟེར་ན་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། གཅིག་བྱས་ན་སྐྱེ་བ་རྗེས་མ་དེ་དཔེ་ཁྱོན་ནས་སྣ་ཁུང་བཟོ་དུས་པག་ཙམ་ཞིག་གིས། ད་ལྟའི་ཨེ་འདྲས་ཀྱི་བྱང་ཆུབ་ཀྱི་སེམས་དང་། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་འདྲའི་སྐོར་ད་ཚིག་གཅིག་ཚིག་གཅིག་མེད་པ་བྱས་བྱས་སྐྲག་དེ་སེ་བྱས་ཀྱི། ད་ཆོས་ལ་དགག་པ་མ་བརྒྱབ་ན་ལྷ་སྐྱེ་ལོ་ར་རེད་མ་གཏོགས་ཅིག་ཟེར་ཚོད་ཁྱོན་ནས་འཁོར་ཐུབ་ཀྱི་མ་རེད། དེ་བག་ཆགས་ནི་ཡོད་ས་རེད། དཔེར་ན་ང་འདྲ་པོ་ཆ་མཚོན་པ་ན་སྔོན་མ་སྐྱེ་བ་སྔ་མ་ལ་ཡ་ཨིན་ཇི་བྱས་པའི་བག་ཆགས་དེ་ཕལ་ཆེར་ཡོད་ས་རེད། ཨིན་ཇི་མར་རྒྱག་ཡོང་དུས་སྙན་པོ་བྱས་གོ་བསྡད་ཀྱི་འདུག་སྙན་པོ་བྱས་མཚམས་མཚམས་བག་བག་རྒྱག་དུས་ཐོག་སོ་སོའི་དབྱིངས་ལ་ཅིག་ཕར་ཆེ་རྒྱག་ཉེ་དོན་ཉིན་རེ་བཞིན་ཡིག་སུ་རེད། ཁོ་རེ་དེ་དགའ་ཕྱོགས་ཁོ་སེམས་ཀྱི་འདོད་ཕྱོགས་ཁོ་དེ་འདུག་སྟེ། ད་འདུག་དེ་ཡིན་གཅིག་མིན་གཅིག་གི་སྙན་པོ་ཞིག་གོ་ཡོང་གི་ཡང་དེ། ག་རེ་བྱེད་འགྲོ་ཡིན་མིན་ཧ་གོ་ཧ་གོ་ཁྱོན་ནས་ཡོང་མ་རེད། ཨ་ནི་ཡང་སྐྱེ་བ་རྗེས་མ་དེ་བོད་ལ་སྐྱེས་པ་ཆགས་སོང་ནས་གཞིས་ཁུལ་ཅིག་ལ་སླེབས་བྱས། ཉི་མ་གནམ་ནས་གང་ཤར་ལ་སྟོད་པའི་བྲག་སྐྱ་ཞིག་འཁྱེར་བྱས། ཆུ་ཚོད་12་ཙམ་ལ་ཕར་ཕྱིན་དང་པོ་ཁ་ལག་དེ་ཟས། གསུམ་པ་ཙམ་དུ་བ་ལོག་གཉིད་ཆགས་སོང་ན། ར། བརྒྱད་སྟོང་ཞིག་ད་ཆུ་ཚོད་2་ཙམ་ལ་ཕབ་ཤོག་ཉིན་ཞིག་ཡ་ད་རེད་དོར་ས་ཆེ། ད་ཡིན་ན་རྒྱག་ཚད་གཞས་ཤིག་ཡོད་གོ། ས་ཆེ་བློ་བདེ་པོ་བྱས་སྡོད་ཨ་ཟེར། ད་ཁྱོན་ནས་ཁོ་རང་ཧ་གོ་ཡ་ཁོ་རང་ཡོད་མ་རེད། ད་ད་ལྟ་མང་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྐོར་དང་བཤེས་གཉེན་བསྟེན་ཚུལ་སྐོར་དེ་སྐད་ཆ་མང་པོ་བཤད་དགོས། ད་དེ་ང་ད་ལྟ་དེ་འདྲ་ཕར་ལོ་ཁ་ཤས་ཤིག་རེད་པ། ད་ད་ལྟ་55་རེད། 56 57 28 59 65་བར་དུ་དེ་ལོ་ཁ་ཤས་ཤིག་མ་གཏོགས་རྒྱག་མི་འདུག་དེ་ནས་ཤི་སོང་ནས་སྐད་དེ་བརྗེད་འགྲོ་གི་རེད་པ། བོད་སྐད་དེ་དེ་ཆ་ཚང་ཞིག་རྒྱག་རོགས་མི་ད། གཞུག་གུ་བསྟན་བཤིག་རྒྱག་ན་ག་རྒྱག་འགྲོ་ན་ཧ་གོ་ཧ་གོ་ཁྱོན་ནས་ཡོང་བ། ཁྱོན་ནས་ཁོ་གཅིག་བྱས་ན་མི་རིགས་ནག་པོ་དཔེ་རྐྱང་མའི་སྣང་ཆེན་སྐྱེས་དུས་འདྲ་ཡོད། ཧ་གོ་གོ་ཡ་མེད་པ་བྱས། ཁང་པ་ཟེར་ནས་ཀ་དེ་རྒྱ་གར་འདྲ་ཡག་ཚུགས་དེ་ལས་འགྱིག་ཤོག་ཡོད། འདི་ང་ཚོ་ཁང་པ་རེད་ས་བྱས། དུག་སྟོད་འགྲོ་ཡོད། ད་དུ་བ་གཅིག་སྟོང་ཉིད་རྟོགས་པའི་ལྟ་བ་དང་རྟགས་གསལ་དང་བདེན་བཞི་མི་རྟག་དང་དེ་འདྲའི་ད་ཁྱོན་ནས་ད་མེད་ས་ཁོ་རང་ཅི་ད་ཨམ་ཅོག་གོ་ཡ་མེད་པ་ཆགས་ཚར་གཏན་འཁེལ་ནས་བཤད་ཆོག་རེད། ད་ད་ལྟ་ལས་བྱས་ཙང་བསམ་བློ་ཡག་པོ་མ་གཏོང་ད། ད་བསམ་བློ་ཡག་པོ་གཏོང་ད་དེའི་གཞུག་གུ་དེ་འཆི་བ་མི་རྟག་པ་རེད། ད་འཆི་བ་མི་རྟག་པའི་བསམ་བློ་གཏོང་ཤོག་གསུངས་པ་རེད་ད། དེ་ནས་ཚེ་འདི་དོན་དུ་གཉེར་བའི་བློ་སྣ་མ་ལོག་ནའང་འཇིག་རྟེན་ཕྱི་མ་དོན་གཉེར་དྲག་པོ་མི་འབྱུང་བས། འཇིག་རྟེན་ཕྱི་མ་ལ་དོན་གཉེར་དྲག་པོ་མི་འབྱུང་བས། ལུས་ཐོབ་པ་རིང་དུ་མི་གནས་པར་མི་སྡོད་པས་མི་རྟག་པ་དང་ཞེས་ནས་གཅིག་བྱས། ད་འཆི་བ་མི་རྟག་པའི་བསམ་བློ་གཏོང་རྒྱུ་རེད། ད་འཆི་བ་མི་རྟག་པའི་བསམ་བློ་བཏང་ཡ་འདི་ཚེ་འདི་ན་ལ་ཞེན་པའི་ཞེན་པ་ལྡོག་ཡག་གི་ཆེད་དུ་བྱས་པ་དང་། བློ་སྣ་མ་ལྡོག་ན་བློ་སྣ་དེ་ལྡོག་ཡག་གི་ཐབས་ཤེས་ལ་ཡ་འཆི་བ་མི་རྟག་པའི་བསམ་བློ་གཏོང་ཤོག་ཟེར་ན་འོ་ད་གོ་རྒྱུ་དེ་དེ་རེད་པ། ཚེ་འདི་ན་ལ་ཞེན་པའི་ཞེན་པ། འོ་ད་དེ་རིང་ཤི་ན་ག་རེ་བྱེད་དགོས་རེད་བསམ་བསམ། ཐ་ན་ད་ལྟ་ཤི་ན་ཕན་ཐོགས་ཡོད་མ་རེད་བསམ་བསམ། ད་ཚེ་འདི་དང་འབྲེལ་ཏེ་འཇོག་གི། ཆོས་ཅན་དངོས་པོ་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་ན་ད་དེ་ལ་དོན་གཉེར་གྱི་འདུན་པ་ཁྱོན་ནས་མ་སྐྱེ་ཡ། དེ་ལ་ཞེན་པ་ལོག་ད་ད་དེ་ཆོ་ཡོད་མ་རེད་བསམ་བསམ། ང་ཚོ་མི་སྒེར་བདེན་བཞིའི་ནང་ལ་རྟགས་བཀོད་ཡོང་དུས་སྡུག་བསྔལ་བ་ཡིན་པའི་སྒྲུབ་བྱེད་ལ་ཡ་མཐར་བསླུ་གི་རེད་ཟེར་གཅིག་བཀོད་ཡོང་གི་འདུག་ངེས་གནས་ཁྱོན་ནས་ཡོད་མ་རེད། ཐ་མ་དེ་བསླུ་གི་རེད་ཟེར་གཅིག་རྟགས་གཅིག་བཀོད་ཡོང་གི་འདུག་ཨ་ནི་ངོ་བོའི་ཕྱིར་ན་ལས་ཉོན་གྱི་གཞན་དབང་ཅན་ད་མཐར་བསླུ་གི་རེད་ཟེར་རྟགས་དེ་འདུག་བསམ་སྟངས་རེད། གཞུང་ཕྱི་མའི་ནང་དེ་བཀོད་བསྡད་ཀྱི་འདུག་གང་ལྟར་ཐད་ཕར་བློས་སྐྱེ་རྒྱུ་ཡོད་དུ་འཇུག་གི་དེ་གྱིས་ཁྱོན་ནས་མ་རེད། སྐབས་སུ་དེ་ཡིན་མདོག་ཁ་པོ་བྱས་ཏེ་ད་ཡག་པོ་ཅང་བསམ་བཏང་ང་འགྲོ་ཉེན་ཡིན་ན། བློས་སྐྱེ་ཡ་ཡོད་དུ་འཇུག་ཁྱོན་ནས་བྱ་གི་ཡོད་མ་རེད་ཟེར། འོ་དེ་གསུང་གི་ཡོད་རེད་པ། ད་མཐར་བསླུ་གི་རེད་ཟེར་དེ་རེད་ད། ད་འདི་གའི་བསམ་ཡག་པོ་བཏང་བྱས་འཆི་བ་མི་རྟག་པ་བསམ་བཏང་ད་འཆི་བ་མི་རྟག་པ་དེ་སྒྲུབ་པ་ལ་ནང་ནས་བསྐུལ་ཡག་གི་ཆེད་དུ་ཡིན་ད། ཅེས་དཔེ་ཆ་ལྟ་རེད། ད་ད་ལྟ་ང་ཚོ་གཙོ་གལ་ཆེ་ཤོས་ཆུ་ཁྱང་ཚོ་ད་ལྟ་ལས་ཅི། ཆུ་ང་ཚོ་འདོད་རུ་ལྟ་ཉེས་སུ་ཅུང་ཧྲ་ད་གཞན་དག་ཡིན་ན་ནི་ད་ལྟ་ང་ཚོ་དེ་ད་བཤགས་སྒོམ་བྱེད་བྱ་དེ་ད་སྒོམ་དེ་དེ་རྒྱག་བསམ་སྟངས་དེ། ངས་དེ་ཅི་ཟེར་ད་གོ་བ་རག་དེ་ར་གོ་བ་རག་དེ་ནང་ན་ཧ་མ་ཅིག་ལོབ་ད་བསམ་ལབ་ཐུབ་ཀྱི་རེད། ཡང་སྙིང་ལ་མ་གཏོགས་པ་ཅིག་ལབ་ཐུབ་ཀྱི་རེད། ད་ལམ་ནང་བཞིན་བྱས་ནས་སེམས་ཀྱི་ནང་ལ་ཚོར་བ་དེ་གོས་ལུས་ངག་ཐོག་ལ་ཤུགས་སླེབས་ཀྱི་འདུག་ཟེར། ད་དེ་ཁྱོན་ནས་ལས་སླ་ཞིག་ཡོད་མ་རེད། ད་དེ་ཕན་མ་ཐོགས་རེད། སྤང་ཟས་པ་རེད་དེ་གྲོད་ཁོག་ཁྱོན་ནས་རྒྱགས་རོགས་ཞིག་ཡོད་མ་རེད། ཁྱེད་ཚང་འདིའི་རྩམ་པ་དེ་ལ་ཡ་གྲོད་ཁོག་རྒྱགས་ཡག་གི་བཅུད་ཁྱོན་ནས་མེད་རྒྱུ་དེ། ག་ཚད་ཟས་བཞིན་གྲོད་ཁོག་ལྟོགས་པ་ད་ག་རང་ཆགས་བསྡད་ཤོག་ལུས་ངག་ཐོག་ལ་བཟོ་ལྟ་ཁྱོན་ནས་མ་ཐོན་ཡ་དེ། ད་ག་རང་ཆགས། ད་དུང་ཡ་ཡ་ལེན་དུས་དུ་མཐུ་ཆེར་ཆེར་འགྲོ་ཡ་ཞིག་འོ་ད་དེ་བཤགས་སྡོམ་བྱེད་དགོས་རེད་ཞེས་དེ་གསུང་གི་ཡོད་རེད་ད། ད་འདི་བསམ་བློ་བཏང་བསམ་བློ་ཡག་པོ་ཞེ་པོ་བཏང་པ་ལ་བརྟེན་ནས་ཡི་གེ་སྤྱིལ་བུ་ལ་ཡོད་དུས་འཇོག་གི། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དུ་ཐུགས་ཤིག་མཉེས། ཨ་ནི་དེ་ནས་བདུད་རྩི་འབེབས་སྦྱང་འདི་གའི་ཆ་ཚང་བྱས། ཨ་ནི་འཆི་བ་མི་རྟག་པ་ལ་དཔེ་ཐག་ཆོད་ནས། ད་སྐད་ཅིག་གཅིག་གི་ཡུན་ཚད་གཅིག་ལ་ཡང་ད་སྡོད་ཡག་གི་དབང་ཐང་ཅིག་ཁྱོན་ནས་མི་འདུག་ག་བསམ་བསམ། ད་དེ་འདྲ་གི་འཆི་བ་མི་རྟག་པའི་བློ་སྣ་རྣལ་མ་སྐྱེ་དུས་ཚེ་འདི་ལ་ཞེན་པ་ལོག་ཐུབ་པ་ལྡོག་ཐུབ་པ། ད་འཆི་བ་མི་རྟག་པ་གཤའ་མར་སྐྱེས་པའི་ཚད་དེ་བ་དེ་དེ་རེད། ཚེ་འདི་ལ་ཞེན་པ་ལྡོག་ཐུབ། སྤྱིར་བཏང་གཅིག་བླ་མ་དེ་འདྲ་ཁག་ཅིག་སློབ་གཉེར་རྒྱག་གིན་རྒྱག་གིན་པའི་འཆི་བ་མི་རྟག་པ་རྟོགས་པ་མངོན་དུ་གྱུར། འཆི་བ་མི་རྟག་པ་སྒོམ། དེ་འདྲའི་གི་གཅིག་བློར་ཅིག་ཤར་བྱས། གཅིག་ལྟོས་པས་ཅིག་ད་དུས་ཚོད་ཀྱི་དུས་དཔེ་ཆའི་དུ་ལུང་མ་རག་པ་བྱས་བྱས་ནས་རི་ཁྲོད་ལ་ཕེབས་ཟེར་འདྲ་ཡོང་དེ་གི་ཚོ་ཡག་པོ་ཡིན་གྱི་དེ་ང་ཚོ་སློབ་གཉེར་རྒྱག་མཁན་ཅིག་ངོས་ནས་བྱས་སོང་ན་དེ་བར་ཆད་རེད། དེ་སོ་དེ་དཔེ་ཁོ་གཙོ་བོ་འདྲ་པོ་དང་དེ་སྲིད་ཀྱི་ཡོད་མ་རེད། ད་སློབ་གཉེར་ཡག་པོ་མ་ཡོང་ཡག་ད་དེ་འདྲའི་གི་ཆེད་དུ་སློབ་གཉེར་དེ་ཨ་ལ་པ་ལ་བལྟས་ཆོག་དེའི་ཚུར་ཕྱོགས་དེ་ནས་གཅིག་དེ་འདྲའི་གཅིག་ལ་དགའ་སྣང་སྐྱེས། ཕི་འདྲའི་གཅིག་ལ་དགའ་སྣང་སྐྱེས། ཡིན་འདྲའི་གཅིག་ལ་དགའ་སྣང་སྐྱེས་བྱས་ཚེ་འདི་ལ་ཞེན་པའི་ཞེན་པ་ཤུགས་ཆེན་པོ་ཤོར་བྱས། སློབ་གཉེར་དེ་སྤུས་གཙང་མ་མ་ཡོང་ཡག་གི་ད་དེ་འདྲའི་གི་ཡན་ཆོད་ཅིག་ཡོང་གི་འདུག་ག་འོ་ད་དེའི་ཆེད་དུ་འཆི་བ་མི་རྟག་པ་བསམ་བློ་གཏོང་དགོས་སོ་ཞེས་ཆགས་སོང་། ད་དེ་ནས་བདུད་རྩི་འབེབས་སྦྱང་དེ་གའི་ཆ་ཚང་བྱས། ད་འདིའི་གཞུག་གུ་དེ་ག་ས་ལ་དུས་དུ་ཨ་ནི་འཇིག་རྟེན་ཕྱི་མ་བསམ་བཏང་རྒྱུ་རེད། ང་ཚོ་གི་ཏང་ཡི་གི་རྗེ་རིན་པོ་ཆེ་གི་ས་བཅད་བཀྲམ་དུས་ས་བཅད་ཁོ་རང་ད་དངོས་གནས་དཔེ་ང་ཚོ་ཡིན་ནི་དཔེ་བསྐལ་པ་མང་པོ་རིང་ང་ད་བསམ་བློ་གཏོང་ཁྱེར་གི་རེད། ཚེ་འདི་རིང་དུ་མི་གནས་པར་འཆི་བ་མི་རྟག་པ་བསམ། འཇིག་རྟེན་ཕྱི་མ་ཇི་ལྟར་སྐྱོབ་པའི་འགྲོ་བ་གཉིས་ཀྱི་བདེ་སྡུག་བསམ། ཨ་མོ་ད་ས་བཅད་ཁོ་རང་ཛ་དྲག་ཡོད་ད། ད་ཤི་ཚར་སོང་ནས་མེད་ནི་འགྲོ་གི་མ་རེད། འགྲོ་ས་གཉིས་མ་གཏོགས་ཁྱོན་ནས་ཡོད་མ་རེད། བདེ་འགྲོ་དང་ངན་འགྲོ་གཉིས་རེད། ད་ངན་འགྲོ་ལ་ཕྱིན་ནས་དམྱལ་བ་ཡི་དྭགས་དུད་འགྲོ་ཞེས་ཡོང་དེ་གི་ད་ལྟ་ང་ཚོ་འདི་སྐྱེས་བུ་ཆུང་ངུ་ཆུང་ངུ་གི་ཐུག་སྟེ་ངན་སོང་གསུམ་གྱི་སྡུག་བསྔལ་དེ་བཤད་པ་རེད། བདེ་འགྲོ་གསུམ་གྱི་སྡུག་བསྔལ་དེ་བཤད་ཡོད་མ་རེད། ཅི་ནས་བྱས་ནས་བཤད་དགོས་ཀྱི་ཡོད་རེད་ད། ད་བདེ་འགྲོ་གསུམ་གྱི་སྡུག་བསྔལ་དེ་ང་ཚོ་སྐྱེས་བུ་འབྲིང་གི་ཆུང་ངུ་གི་ཐུག་སྟེ་བཤད་ཀྱི་རེད། དེའི་གི་ཐུག་སྟེ་ངན་སོང་གསུམ་གྱི་སྡུག་བསྔལ། ངན་སོང་གི་སྡུག་བསྔལ་དེ་ཚར་གཉིས་ཡོང་གི་རེད་ད། ཁམས་གསུམ་འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་རང་བཞིན་ཅིག་ཏུ་སྒོམ་དགོས་ཀྱི་ཡོད་ཙང་ངན་སོང་པོ་དེ་དེ་ལྟར་སྒོམ་དགོས་ཀྱི་ཡོད་རེད་པ། ལམ་རིམ་ཆེན་པོ་སྐྱེས་བུ་འབྲིང་གི་ཆུང་ངུ་གི་ཐུག་སླེབས་དུས་ད་ལོ་ང་ཚོ་མི་སྒེར་ཡིན་པ་ལྟ་ལུང་ཁྲིད་ལ། སྐྱེས་བུ་འབྲིང་གི་ཁ་ཐུག་དེ་ངན་སོང་གི་སྡུག་བསྔལ་ཁ་ཐུག་ཏུ་སླེབས་དུས་ད་སྔར་བཤད་ཟིན་པ་ཡིན་གསུངས་སོང་ངོ་། བདེ་འགྲོ་གསུམ་གྱི་སྡུག་བསྔལ་དེ་ཡང་སྐྱེས་བུ་ཆུང་ངུ་ཆུང་ངུ་གི་ཐུག་ཏུ་བཤད་དུས་ད་འོག་ཏུ་འཆད་པར་འགྱུར་རོ། ཆུང་ངུ་མི་སྐྱེས་བུ་འབྲིང་གི་ཆུང་ངུ་གི་ཐུག་ཏུ་བཤད་ཀྱི་ཡིན། འོ་ད་དེ་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ལ་ཡང་སྐྱོན་དུ་བལྟ་ནས། ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་དགེ་མཚན་དུ་བལྟ་དུས་ཡང་གཅིག་ཡོང་དུ་ཡོད་རེད་པ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱོན་མཐོང་། ལྷ་དང་མི་དེ་དེ་ག་ལ་ཡང་ཐོབ་བྱ་ལ་འཛིན་དུས་ཡག་སོང་། ད་དེ་ག་ཡང་ཞེ་པོ་ཅིག་ཡིན་པའི་བཟོ་འདྲ། དཔེར་ན་དེ་རིང་ཁ་སང་ང་ཚོ་གྲོང་གསེབ་རེད་ཟེར་ལབ་དུས་ད་གཅིག་སྐྱོན་ཡོད་པའི་བཟོ་ཅིག་ལས་ཁུངས་ནང་གཅིག་རེད་ཟེར་དུས་ཨ་ནི་ཧ་ལམ་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་བཟོ་ཅིག་ད་མོ་ནང་ལ་ཞེ་པོ་ཆེ་ཆེ་དུས་ཡག་ཅིག་ཡོང་དུས་འོ་དེ་བཟོ་ཅིག་དངོས་གནས་བྱས་ན་དེ་ལས་བྱབ་ཁྱོན་ནས་མི་འདུག་ཅེས་ཐེ་པོ་ཅིག་མི་འདུག་ད་དེ་རིགས་བསམ་བློ་འཁོར་ད་དེར་ད། ད་འདིའི་གཞུག་གུ་དེ་ངན་སོང་གི་སྡུག་བསྔལ་དེ་བསམ་བཏང་དགོས་རེད། ད་རེས་འདིའི་སྐྱེས་བུ་ཆུང་ངུའི་ཆུང་ངུ་གི་འཆི་བ་མི་རྟག་པ་བསམ་བཏང་། འཆི་བ་མི་རྟག་པ་གི་ཐོག་དེ་སྐྱེ་བ་སྔ་ཕྱི་བསམ་བློ་བཏང་། སྐྱེ་བ་སྔ་ཕྱིའི་ཁ་ཐུག་དེ་ངན་སོང་གི་སྡུག་བསྔལ་དེ་བསམ་བཏང་དགོས་རེད། ངན་སོང་གསུམ་གྱི་སྡུག་བསྔལ་དེ་བསམ་བློ་བཏང་སྟེ་འདིའི་གཞུག་གུ་དེ་ང་ཚོ་ད་ལྟ་སྐྱབས་འགྲོ་བསམ་བློ་བཏང་དགོས་རེད། སྐྱབས་འགྲོའི་གཅིག་ཕ་གི་དམིགས་རྣམ་ལ་ཡང་འཇིགས་སྐྲག་གཉིས་ཕྱེ་ནས་ཡོང་དུས་འོ་དེ་འཇིགས་པ་མཚན་ཉིད་དང་ལྡན་པ་ཅིག་སྐྱེ་ཡག་གི་ཐབས་ཤེས་ལ་ངན་སོང་གི་སྡུག་བསྔལ་དེ་བསམ་བཏང་དགོས་ཡོད་ད། སྐྱབས་འགྲོ་རྣམ་པར་དག་པ་སྐྱེ་ཡག་གི་རྒྱུ་ལ། འོ་དེ་དེ་སང་ངན་སོང་གི་སྡུག་བསྔལ་བསམ་བཏང་རྒྱུ་རེད། ད་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་རེ་རེ་བཞིན་དུ་ད་ལྟ་ང་ཚོ་ལམ་ལུགས་ལྟོས་བྱེད་ལ་ཡོད་པ། ད་འདི་ངན་འགྲོའི་སྡུག་བསྔལ་གསུམ་ཞུ་ཞེས་ན་འོ་དེ་ལྟར་ཏེ། ངན་འགྲོར་འཁྱམས་ཚུལ་བསྒོམ་པ་ལ་འབད། ད་འདིའི་རྗེ་རིན་པོ་ཆེ་ངན་འགྲོར་འཁྱམས་ཚུལ་རྟོགས་པ་ཅིག་ངན་འགྲོར་འཁྱམས་ཚུལ་ལ་བརྟག་དཔྱད་དང་འདྲ་གསུངས་མ་གསུངས་པ། བསྒོམ་པ་བསྒོམ་པ་བསྒོམ་པ་དེ་འདྲའི་ཡང་གསུངས་ཤག་སྒོམ་ཟེར་དུས་ཡང་ཡང་དྲན་པའི་སྐད་ཆ་རེད་པ། ད་སྒོམ་དངོས་གནས་མ་བརྒྱབ་ནས་ཕན་ཐོགས་ཁྱོན་ནས་མི་འདུག་ག་ད་དེ་ངས་དཔེ། མནའ་སྐྱེལ་ནས་བཤད་ཆོག་ང་རང་ལས་ཅིག་ཚོར་བ་ཆུང་ཆུང་དེ་འདྲས། ད་ཚོར་བ་ཕྲ་མོ་ཕྲ་མོ་དེ་འདྲ་རེད། ད་ག་ཆོ་ཁྱོན་ནས་མེད་མཁན་དེ་རེད། དེ་སེམས་ཀྱི་ཁ་ཕྱོགས་དེ་ད་དེ་ཐུག་ཐུག་གི་སེམས་སྒོམ་མ་བརྒྱབ་ན་ད་ག་གི་སེམས་དེ་བཅོས་གི་ཟེར་དེ་ད། ང་ཚོ་ནམ་རྒྱུན་བཤད་ད་རྒྱལ་མོ་མ་ལོང་ས་དེ་རྒྱལ་མོ་མ་ལོང་སྤོ་ས་དེ་རེད་པ། ད་ཡོང་ཡང་ཁོ་རང་མེད་དུ་སྐྱོ་གི་སྐད་ཆ་རེད། ཡོང་མི་སྲིད་པའི་སྐད་ཆ་རེད་ཤག་ད་དེ་དེ་ཚོ་སྒོམ་དགོས་ཡོད་ས་རེད། ཤ་ངོམ་དེ་དེ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་ལ་སྒོམ་པ་ལ་འབད་བྱས། ད་འདུག་བསམ་བློ་བཏང་འདོད་དོ། ངན་སོང་གསུམ་གྱི་བསམ་བློ་བཏང་། ངན་སོང་གསུམ་གྱི་གཅིག་ཕ་གིའི་སྡུག་བསྔལ་ཇི་ལྟར་མྱོང་ཚུལ་གཅིག་དང་སྡུག་བསྔལ་གྱི་ཡུན་ཚད་དང་། དེ་གས་ལ་གཅིག་མ་ད་ལྟ་ལམ་རིམ་ཆེན་མོ་ནང་ནས་མ་ལྟོས་ཅི་ལ་བསམ་བློ་བཏང་འདོད་དོ་ཤོག་གཅིག་ཅིག་ད། ཞེད་སྣང་དངངས་སྐྲག་དཔེ་ལོ་སྟོང་ཕྲག་མང་པོ་ཁྲི་སྟོང་མང་པོ་ལྟོས་དགོས་ད་དེ་འདྲ་གི་གནས་ཚུལ་རྐྱང་རྐྱང་། སྡུག་བསྔལ་དཔེ་གཅིག་ད་བཟོད་ཐབས་མེད་དུ་འགྱུར་གྱི་སྡུག་བསྔལ་རྐྱང་རྐྱང་། ད་ད་ལྟ་ང་ཚོ་སྡུག་བསྔལ་དེ་ལ་གནས་སྡོད་མ་སྡོད། སྡུག་བསྔལ་དེ་ལ་མ་སྐྱེས་པའི་སྐྱེ་བྱེད་ཀྱི་རྒྱུ་དེ་ང་ཚོའི་རྒྱུད་ལ་ཡོད་དུ་འཇུག་སོ་བསམ་བློ་བཏང་དུས་ད་འཇིགས་སྣང་དངངས་སྐྲག་ཞེ་པོ་ཅིག་སྐྱེ་སྡོད་ཡ་ཅིག་ད་ད་ལྟ་གཅིག་གི་སྲོག་དབང་པོ་དེ་མ་འགག་པ་རེད་མ་གཏོགས་གཅིག་གི་སྲོག་དབང་པོ་དེ་འགག་ན། ང་ཡི་ཕ་གི་ད་དུང་ཕ་གི་མེད་དེ་ལུས་པའི་དབྱེར་མེད་རེ་གཅིག་གི་ཐོག་ནས་བསྡད་དུ་གི་སང་ཉིན་ཟེར་ཡ་དེ་དང་ང་ལ་ཁྱད་པར་ཁྱོན་ནས་མི་འདུག་ང་ཕ་གི་མ་བྱེད་ཟེར་དེ་ཁྱོན་ནས་མི་འདུག་ག་ས་ལ་དུས་ད་ཕ་གིར་སྐྱེ་བྱེད་ཀྱི་རྒྱུ་དེ་གི་ངའི་རྒྱུད་ལ་ཕྱོགས་དུ་བསྡད་ཤག་ད་གཅིག་པ་དེ་ལ་ག་འདྲ་བྱེད་དགོས་རེད་བསམ་བློ་བཏང་དུས་ད་ཨ་ནི་ཕྱོགས་གཅིག་ནས་བཤགས་སྡོམ་བྱེད་ཤག་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བླ་མ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད། ཡང་ད་དེའི་གཞུག་གུ་དེ་སྐྱབས་འགྲོ་ཡོང་གི། ད་དུ་ཞིང་བསམ་དུ་ཨ་འདི་ད་བླ་མ་དཀོན་མཆོག་གསུམ་ལ་སྐྱབས་ཡག་པོ་ཞུ་ཡ་དེ་རེད་ད། ངས་ད་ཡིད་སེམས་ཨ་ནི་ཤིན་ཏུ་ལྟོ་ལོག་མི་བྱེད་པ་བྱེད། ཅེས་ཚེ་འདི་ལ་ཆོས་བྱེད་ཡ་དེ་ལག་ལེན་སྐྱེལ་ཡ་དེ་གའང་ལྟོ་བོག་དོན་དག་གསུམ་རེད་ད། མིའི་ཕ་གི་ཅིག་མིག་ནང་ལ་མཛེས་ཡོད་ད། མིའི་ངོ་སྲུང་ཡག་གི་ཆེད་དུ་ཡིན་སོང་ཙང་དེ་འདྲ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ནས་ཟེར་ན་ང་ཚོ་ད་ལྟ་བློ་སྦྱོང་གི་བསླབ་བྱ་ནང་ལ་ཡོད་དུ་ཡོད་ལྟོ་ལོག་མི་བྱེད་ཟེར་ད་འོ་དེ་ཤོབ་ད། ད་ལྟོ་ལོག་བྱེད་ལྟོ་ལོག་བྱེད་པ་སོ་ལྟོ་བཙལ་ག་ཕྱིན་པའི་སོ་ཞིག་ལྟོའི་དོན་དག་ལ་ཆོས་བྱེད་པའི་སོ་ཞིག་ལྟོ་བཅུད་བྱེད་ས་ཤོར་བ་ང་ཚོ་ནུབ་རྒྱུད་འོ་དེར་ད། བོན་པོའི་ལྟོ་བཅུད་ས་ཆགས་རེད། དེ་ཆོ་ཡོད་མ་རེད་ད། ད་ང་ཚོ་དོན་དུ་དོན་སོ་བསམ་བློ་བཏང་འདུག་ད་ད་དངོས་གནས་འཇིགས་སྐྲག་རྣལ་མ་ཞིག་སྐྱེས་འདུག་ད་ད་བསམ་བློ་བཏང་དགོས་ཤེས་ཀྱི་རེད་པ། ཡ། ད་དཀོན་མཆོག་རིན་པོ་ཆེ་མ་གཏོགས་བསམ་བློ་གཏོང་ས་ཁྱོན་ནས་མི་འདུག་ད་དཀོན་མཆོག་རིན་པོ་ཆེ་ནས་བསམ་བློ་གཏོང་འདུག་ད་སྐྱབས་འགྲོ་ཐུན་མོང་ལ་བོད་གསུངས་པ་རེད། སྐྱབས་འགྲོ་ཐུན་མོང་སོགས་དང་ཐུན་མོང་བའི་བསླབ་བྱ་དེ་རེད། ཐུན་མོང་བའི་བསླབ་བྱ་དེ་སངས་རྒྱས་ལ་སྐྱབས་སུ་སོང་ཞེས་འཇིག་རྟེན་པའི་ལྷ་ལ་ཕྱག་མི་བྱེད་པ་དེ་རེད། ད་འཇིག་རྟེན་པའི་ལྷ་ལ་ཡིད་ཆེས་ཁྱོན་ནས་མ་བྱེད་ཡ། སྐྱབས་ཁྱོན་ནས་མ་བཅོལ་ཡ། ད་ལྟོ་སྐྱེ་ལ་ཡུལ་ལ་ད་ཅི་ཅིག་སྲུང་མ་དང་མ་མ་ཅོག་ཉོ་ཀོ་ས་འདྲ་མང་པོ་ཡོད། དེ་ཚོ་གང་ག་དཔེ་གཙང་མ་ཡག་པོ་ད་སངས་རྒྱས་ཉག་གཅིག་མ་གཏོགས་ད་ཁྱོན་ནས་མེད་དུ་ཡོད་ས་ཞིག་དཔེར་ན་ཁྱེད་རང་རྣམ་པ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་རྒན་ལགས་ལ་འདུག་ཟེར་ཡ་ཅིག་ནམ་རྒྱུན་བཀའ་མོལ་གསུང་ཆོས་རེད། ད་ལྟ་བར་དུ་ལོ་མང་པོ་རྒན་ལགས་ཀྱིས་མ་དཔེ་ཆ་ཁྲིད་ས་ལ་ཞིབ་བྱས་རྒྱུས་མངའ་ཆགས་དུས་ད་ཕལ་ཆེར་རྒན་ལགས་ཀྱིས་གཅིག་ད་སློབ་དཔོན་ཀླུ་སྒྲུབ་སྟོན་པ་བཀའ་དྲིན་ཅན་རྗེ་རིན་པོ་ཆེ་རྒན་ལགས་ཁོ་རང་གི་ཡོངས་འཛིན་རྣམ་པ་གཉིས་དེ་འདྲ་ཞིག་མ་གཏོགས་ཨ་འུ་ཁས་ལེན་གྱི་མེད་པ་འདྲ་བསམ་ཞིག་འདུག་སྒོ་ཕྲང་མདོག་ཁ་པོ་ཞེ་པོ་ཅིག་དེ་དགོས་པ་ཡོད་རེད་པ། དགག་བྱ་རྒྱུ་མཚན་ཡོད་རེད་པ། ད་དུ་བ་གཅིག་ལྷ་ཀླུ་རྒྱལ་མཚན་སོ་སོའི་རྒན་ལགས་ཀྱི་ཁྱོད་ཡང་ཆོས་ཅན་སྐོར་བཙུགས་ས་མི་འདུག་ཁྲིད་ས་སྐོར་མི་འདུག་འོ་དེ་འདྲ་ཞིག་དགོས་རེད་པ། ད་སངས་རྒྱས་ལ་སྐྱབས་སུ་སོང་ནས་འོ་ད་དེ་ད། འཇིག་རྟེན་པའི་ལྷ་ལ་ད་ཕྱག་མི་བྱེད་པ་ཡིད་ཆེས་མི་བྱེད་པ། ད་ཆོས་ལ་སྐྱབས་སུ་སོང་ནས་ག་རེ་ཟེར་ལབ་དུས་ད་སེམས་ཅན་ལ་འཚེ་བ་སྤང་དགོས་རེད། སྔ་མ་ང་ཚོའི་སྤྱི་ཚོགས་རྙིང་པའི་སྒང་ལ་ཡང་ན་སྐྱབས་སུ་མཆི། ད་གྲྭ་ཚང་ཆེ་གི་སྤྲེའུ་གི་རྒན་བློ་བཟང་པོ་ཅིག་ལ་ད་ཞེ་པོ་ཅིག་ཆེན་པོ་རེད་པ། ཞུ་གོ་མི་གྲྭ་ཚང་ཆེ་མཁན་པོ་གནང་བ་ད་ད་ལྟའི་དེ་གྲྭ་ཚང་ཆེ་གི་མཁས་པའི་དབང་པོ་ཡོངས་རྫོགས་ལ་གང་གའི་ད་དགེ་རྒན་ཆགས་བསྡད་ཀྱི་ཡོད་ད། ཨོ་ད་རྒན་ལགས་ཀྱི་དགེ་རྒན་རེད། དགེ་རྒན་གྱི་དགེ་རྒན། ད་ད་ལྟ་གྲྭ་ཚང་ཆེ་དཔེ་ཆ་ཡག་པོ་ཞེ་པོ་འདྲ་འདུག་དེ་ཚོ་གང་གའི་དགེ་རྒན་གྱི་དགེ་རྒན་བརྒྱུད་པའི་བླ་མ་རེ་ཆགས་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་ཆེན་པོ་རེད། སྤྲེའུ་རྒྱལ་པོ་རིན་པོ་ཆེ་ད་བོད་ཡིག་བྱེད་པ། ད་གྲྭ་ཚང་ཕྱིའི་ནང་ལ་སྐད་གྲགས་ད་ག་ཚོད་ཅིག་ཡོད་པ་ཙམ་དུ་མ་ཟད་ང་ཚོ་དགའ་ལྡན་རེད་འབྲས་སྤུངས་དེ་ཚོ་གང་ག་ལ་སྐད་གྲགས་ཁྱབ། ད་དཔེ་ཆ་བལྟས་ན་སྤྲེའུ་བློ་བཟང་དབང་ཕྱུག་གིས་བལྟས་པ་ནང་བཞིན་ལྟ་དགོས་རེད་བཤད་ནས། ཧ་ལམ་གཞུག་གུ་ལྟོ་བ་དེ་ཁ་སང་ལས་དེ་རིང་སེམས་བཟང་ཕྱིན་བསྡད་པའི་ཟེར། ཉི་མ་རེ་རེ་འགྱུར་བ་དེ་འགྲོ་ནས་སུ་ཤོར་སོང་གི་འདུག་དང་པོ་ཏོ་མངོན་གསལ་ཆེན་པོ་དེ་ག་ཚོད་རང་མེད་པ་འདྲ། གཞུག་གུ་དེ་རྐྱེན་གྱིས་གཅིག་བསྒྱུར་བཅོས་ཅིག་བཏང་ཡོང་དུས། ད་ནི་མི་གང་གིས་ད་དཔེ་ཆ་བལྟས་ན་སྤྲེའུ་བློ་བཟང་དབང་ཕྱུག་གིས་བལྟས་པ་ནང་བཞིན་ལྟ་དགོས་རེད། ད་རྟགས་གསལ་ཚ་པོ་ད་འདི་ཟེར་གྱི་ཡོད་མ་རེད་ད། བསམ་བློ་བཟང་བཟང་བཟང་འགྲོ་ནས་ཤི། དེ་ཆོས་ལ་སྐྱབས་སུ་སོང་བའི་རྟགས་དེ་ལ་ག་རེ་ཟེར་དུས་སེམས་ཅན་ལ་གནོད་འཚེ་སྤང་དགོས་རེད། འོ་ད་དེ་འདྲ་ཞིག་སྐོར་ད་དཔེ་ཆ་ག་ཚད་བལྟས་པ་དེ་ཚོ་གི་སེམས་ལ་བཟང་བཟང་བཟང་། ཨ་ནི་སེམས་པ་ཅི་ཙམ་པ་བཟང་ཕྱིན་པ་དེ་ཚོ་རྒན་ཁོ་རང་ཐུགས་སེམས་འགྲོ་དགོས་རེད་པ། ཨ་ནི་ཐུགས་སྤྲོ་སྤྲོ་སྤྲོ། ད་གཞུག་གུ་ཏོག་ཏོ་དཔེ་ཆ་ཆོས་ནང་དུ་ཞུས་ཤིང་ན་ལ་རྒན་རྒན་རྒན་མོ་ང་ཟེར་ཅིག་བར་བུ་ལབ་པ་ད་ག་གེ་ཅིག་ག་གེ་ཅིག་ད་ཞེ་པོ་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་འབྲས་སྤུངས་ལྟ་བུ་ཅིག་ལ་ཆ་མཚོན་ན་ད་ནི་རྒན་ཡེ་ཤེས་ཐུ། རྒན་ཡེ་ཤེས་ཐུ་དང་རྒན་ཡེ་ཤེས་ཐུའི་འོག་མ་ཅིག་ཡོད་རེད། ཁྱད་མཚར་ཅིག་ཁོ་རང་ཚོ་ཅིག་ཡབ་ཀྱི་རྒྱུད་རྩར་ཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས། ཞེ་པོ་ཅིག་འདུག་ག་དཔེ་དཔའ་ཆེན་པོ། ཐུགས་སེམས་སྤྲོ་པོ། གང་བྱུང་མང་བྱུང་ལ་འཁྲུག་ས་འདྲ་དང་གང་བྱུང་མང་བྱུང་ལ་ཉོན་མོངས་སྐྱེ། མི་ལ་ཁ་བཏང་ས་དེ་ལུགས་སྲོལ་ཁུར་ཁྱོན་ནས་མི་འདུག་ག་ཧ་ལམ་དགོན་པའི་ནང་བཞུགས་ས་པོ་ལ་ཡོད་ཀྱི་མ་རེད་གསུང་གི་འདུག་ག་ཧ་ལམ་མི་ཁྲི་སྟོང་མང་པོ་དཀྱིལ་ལ་དཔེ་ཅིག་ཕོ་དཔའ་བོ་ཅིག་འདྲི་ཁྱེད་ཅིག་འགྲོ་ཉེན་ནི་ཕལ་ཆེར་ཤར་མོ་ང་སོང་དེ་ག་འདྲ་བོ་དཔེ་བློ་སྟོབས་ཅི་སྟེ་གི་བསྟན་ཤིང་ཅིག་ཟེར་རྒྱུ་བྱས་ན་དེ་རྒྱུད་རྩ་དེ་ཞེ་པོ་ཅིག་ཡོད་རེད་ཟེར་པས། རྒན་གྱི་ཅིག་འཁྲུངས་ཡུལ་གྱི་ཅིག་ཕ་རྒྱུད་དེ་ཞེ་པོ་ཅིག་ཡོད་རེད་ཟེར། ཞེ་པོ་ཅིག་བློ་སྟོབས་ཆེན་པོ། ང་ཅང་དེ་འདྲ་ཅིག་དགོས་ཀྱི་འདུག་ད་ཆོས་ལ་སྐྱབས་སུ་སོང་བའི་རྟགས་དེ་དེར་ད་དགེ་འདུན་ལ་སྐྱབས་སུ་སོང་བའི་རྟགས་དེ་ལ་གྲོགས་མུ་སྟེགས་པ་དང་མ་འགྲོགས་གསུངས་པ་རེད། ད་དེ་རེད། མུ་སྟེགས་པ་སུ་དང་ལྟ་བ་ངན་པའི་མུ་ལ་བཅོས་མ་ངན་པའི་སྟེགས་བྱས་པ་ཞིག་ལ། ཨ་ནི་མི་དེ་དང་ག་ཚོད་འགྲོགས་པ་དེ་ཚོད་ཀྱི་དད་པ་དག་སྣང་རེད། ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་རེད། དེ་ཚོ་ང་འགྲིབ་འགྲོ་བ་འདུག་ན་འོ་དེ་མུ་སྟེགས་པ་དང་འགྲོགས་པ་འགྲིག་པ་དེ་རེད། སྡིག་གྲོགས་ཟེར་ད་དེ་དང་མ་འགྲོགས། ད་དེ་སོ་སོས་བུ་རང་ཚུགས་ཐུབ་པར་བྱེད་དགོས་ཤིག་ད་ལྟ་ཁྱེད་རང་ཚོ་སྐྱིད་འདུག་བ་ལས་དེ་འདྲ་འདུག་ག་བུ་ཁ་ཤས་མི་ལོ་ཆེན་པོ་ཟེར་ཅང་མ་རེད། ད་དེ་ཚེ་འདྲ་ག་ང་ན་ལས་འདུག་ ཁོ་རང་ནི་ལོ་ཆུང་ཆུང་ཞིག་རེད་དེ་ཁོ་རང་མ་ཚུགས་རུ་ཐུབ་བཤད། ཕར་ཚུར་ཤག་ལ་འཁྱམ་འདྲ་མ་འདྲ་གལ་ཆེ་མོ། ཁོ་རང་ཕལ་ཆེར་བལྟས་བཞིན་པའི་ཚུགས་ཐུབ་པའི་བཤད་སྡོད་ཐུབ་ཉེ། ཏོ་ལེ་ཏོ་འགྲོ་དུས་ཏོ་ལེ་མི་མཉམ་དུ་འཁྱམ་བྱས་པས་གང་བྱུང་མ་བྱུང་བྱས་དེ་འདྲ་ཡས་ཆེ་མོ་གོ་ཉེ། ད་ཁ་ཤས་ནི་ཡིན་གཅིག་མིན་གཅིག་གི་བརྡ་རེ་གཅིག་བྲིས་རྗེས་ཨ་ནི་འདི་མཉམ་དུ་བརྡ་བྲིས་ནས་ཨོ་ཟེར་ཞུ་ཉེ། ཡང་འདི་མཉམ་དུ་བརྡ་བྲིས་ན་ད་ཁོ་དཔེ་ཁྱོན་ནས་ད་ལག་པ་ལེན་ཡ་མེད་པའི་ཆགས་འགྲོ་ཉེ་གཅིག་དེ་ག་འདྲ་བོ་ཟེར་ཞིག་ད་ཧང་སང་ཡ་ད་དེ་འདྲའི་ད་གྲྭ་པའི་ཁྱོན་ནས་བྱེད་ཉན་གི་མ་རེད་པ་སང་ད་དེ་འདྲའི་གང་བྱུང་མ་བྱུང་གང་ལ་ལ་སྐྱེལ་དུས་ནས་མཚན་གཞི་ཁྱོན་ནས་མེད་འགྲོ་གི་མི་ཞིག་འདུག་ད་དེ་འདྲའི་ཁྱོན་ནས་བྱེད་ཀྱི་མ་རེད་ད། དེའི་སྐོར་ད་སོ་སོ་ཕ་གི་ཅིག་རང་ཚུགས་ལ་ཅིག་ཟིན་བྱས་ཅིག་སོ་སོ་ཕ་གི་ཅིག་ད་རང་ལུགས་དུ་མ་སོང་འདི་ཡིན་ཕྱིར་པས་སོ་པོ་ཕྱིར་ནས་ཁྲག་སིག་སིག་ཕྱིར་ནས་ཟིན་ཐུབ་པ་ཅིག་ཡ་རྒྱུ་མ་རྒྱུ་ཤུགས་རང་མེད་དུ་གྱུར་ཅིག་ཨ་ནི་ཁ་སུའི་དེ་དེ་གན་མ་དེ་ཨ་ནི་ཞུ་བ་མི་གང་གི་དེ་དགའ་བ་ཅིག་འདུག་ད་རྒན་བརྟན་པོ་ཞེ་པོ་ཅིག་ད་ཕྱིན། ད་ཕར་འགྲོ་གི་ཡོད་པའི་སོ་ཚུར་འགྲོ་གི་ཁ་ཁ་ལ་ཡོད་ན་ཞུ་གི་གང་ག་ཨ་ནི་མི་དགའ་པོ་ཁྱོན་ནས་བྱུང་མ་འདུག་ད་ཡོད་མ་རེད་ཟེར་ནས་དཔེ་ལྟོ་ར་མ་རོ་རེད། ཆོ་ཁྱོན་ནས་ཡོད་མ་རེད་ཟེར་ནས། ད་དེ་སེམས་ནང་གི་སྐད་ཆ་ཤོད་སོ་ཡོད་མ་རེད། ད་དུ་བ་ཤོད་ག་དེ་དེ་དཔེ་བསགས་གི་རེད། དཔེ་ལྟོ་ར་མ་རོ་རེད་ཆེ་ཆེ། ད་དེ་རྒྱུན་རིང་པོ་འགྲོ་དུས་དེ་མི་རྒྱུན་ལོང་བསྡད་ཀྱི་འདུག་ག་ད་ཅི་ཏིག་ཏིག་རེད་སྡོད་དགོས་ད། ཚ་གི་ཚ་གི་བྱེད་ཡོད་མ་རེད་དཔེ་ཆ་ཟེར། དེ་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། དེ་ང་ཚོ་གཏམ་དཔེ་ནང་ལ་ཡོད་རེད། ཚ་གི་ཚ་གི་དེ་ལ་བདེ་བ་མེད། དེ་རོགས་པ་དེ་ལ་བདེ་བ་མེད་ཟེར་དེ་རེད་པ། ཨ་ནི་སྨན་སྣང་གཡེར་ཅན་གྱི་བྱ་བྱེད་ལ་ལས་བྱ་བྱེད་ཐམས་ཅད་ངུ་ཚིག་ཚིག་ཟེར་དེ། ཚ་གི་ཚ་གི་ཤ་སྟག་ཤ་སྟག་ཞུ་བོ་པས་ངུ་ངུ་བ་སྡོད་ཁྱི་ཡ་ཞིག་གྱོང་གང་ག་ཁྱེད་རེ་སྐོར་གོང་དུ་ཡ་ཞིག་འོ་དེ་ཅིག་རེད། ད་ཅིག་ཏིག་ཏིག་ཟེར་སྡོད་ཐུབ་ཡ་ཅིག་རང་ཚུགས་ཟིན་པོ་སྐོར་ད། ད་སྐྱབས་འགྲོ་ཟེར་ན་ད་སྐྱབས་འགྲོ་ཟེར་དུས་ང་ཚོ་གཞན་དག་ག་གེ་མེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་ཡིད་ཆེས་ཀྱི་དད་པ། ད་དེ་ཡོང་གི་འདུག་གས་ལྟོས། ངས་ད་གིན་ནང་བཞིན་བྱས་ནས་ལྟོ་ལོག་མི་བྱ། རྟགས་གསལ་བཏང་དགོས་མེད་ན་བསྡད་བསྡད་པའི་ཁ་ཐུག་ལ་དཀོན་མཆོག་ལ་ཡིད་ཆེས་ཡོད་པའི་བཟོ་འདྲ། ནད་ན་ཚའི་བཟོ་དང་རྐྱེན་ངན་དེ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་དཀོན་མཆོག་ལ་གསོལ་བ་སྨོན་ལམ་བྱས། ཡང་དེ་ཆོས་སྐྱོང་སྲུང་མ་དང་ཡུལ་ལྷ་སྐྱེས་ལྷ་དང་ཅོག་མཉམ་སྐོར་བྱས་བྱས། ཡང་ཨ་ལེ་གཅིག་མ་ཎི་དང་གཅིག་སྐྱབས་འགྲོ་འདོན་ཡག་དང་རྟེན་འབྲེལ་བསྟོད་པ་དང་སྟོང་ཉིད་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་སྐད་ཆ་མེད་པ་བྱས། ཡང་རྡོ་རྗེ་རྒྱབ་བཤིག་རེ་ཅིག་དང་ཤེས་རབ་སྙིང་པོ་རེ་ཅིག་སྐྱོར་བྱས། ཡང་གཞན་དག་དེ་གས་དེ་ཕན་གྱི་མེད་པའི་བཟོ་ད་དེ་འདྲ་ཅིག་ད་གཏོ་བཅོས་ས་ཆགས་རེད། གཏོ་བཅོས་བྱེད་མཁན། གཏོ་རྒྱག་རྒྱག་མཁན་བཟོ་ཆགས་སོང་བ་རེད། ད་གཏམ་རྒྱུད་ཧུར་ནག་པོ་བཟོ་ཆགས་སོང་བ་རེད། ད་དེ་འདྲ་མ་བྱེད་གསུངས་པ། ད་དཀོན་མཆོག་རིན་པོ་ཆེ་གསུམ་ལ་ཡིད་ཆེས་ལོན་མཁན་ཅིག་ད་དེ་འདྲའི་གི་ཡིད་ཆེས་ལོན་མཁན་དེ་དཔེ་ཤུགས་ཆེན་པོ་ཅིག་རྒྱུད་ལ་སྐྱེས་ནས་དཔེ་གཟུགས་པོ་དཔེ་ཅིག་བུ་ཤ་རྒྱག་གོ། མིག་ནས་མཆི་མ་ཆུང་ཆུང་ལུས་ཀྱི་བ་སྤུ་ལྡང་ལྡང་། ད་འདྲ་ཅིག་སྐྱེས་ཡིན་དུས་ད་ནི་ཡི་གེ་སྤྱི་བོ་ཚངས་པའི་བུ་ག་ལ་ཡོད་དུས་འཇོག་གི། བླ་མ་བློ་བཟང་ཐུབ་དབང་སྟོང་ཕྱག་དེ་ཐུགས་ཞིབ་མཉེས་ནས་ད་འགྲིག་ག་ཕྱིན་ནས་ད་ཁྱེད་རང་དཔེ་དངོས་གནས་དཔེ། ནང་པ་མཚན་ཉིད་དང་ལྡན་པའི་ས། དངོས་གནས་ནང་པ་མཚན་དང་ལྡན་པ་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ངས་སྔོན་མ་ནས་ཁྱེད་ཚོ་ཐེངས་མ་མང་པོ་ཞུས་པས། ནང་པ་མཚན་ཉིད་ཚང་བ་བྱེད་མཁན་ནི་སྐྱབས་འགྲོ་མཚན་ཉིད་ཚང་བ་ཞིག་དགོས། སྐྱབས་འགྲོ་མཚན་ཉིད་ཚང་བ་བྱུང་བ་ལ་ཡ་ཕལ་ཆེར་སྟོང་ཉིད་རྟོགས་དགོས་མི་འགྲོ། གྲུབ་མཐའ་འོག་མའི་དབང་དུ་བྱས་ན་བདག་མེད་རྟོགས་དགོས་མི་འགྲོ། དཀོན་མཆོག་གསུམ་ངོས་འཛིན་བྱེད་དགོས་ཀྱི་འདུག་བ། ཆོས་དཀོན་མཆོག་ངོས་འཛིན་བྱེད་དགོས། ལམ་གཉིས་ངོས་འཛིན་བྱེད་དགོས་རེད་བ། ཐུགས་སུ་ཡང་མི་འདུག་ང་ཚོ་ནམ་རྒྱུན་གྲུབ་མཐའི་རྟགས་གསལ་བཏང་དུས་ནང་པ་སངས་རྒྱས་པའི་རྒྱལ་པོ་དེ་བླུན་པོ་ཆོས་སུ་ང་རང་དེ་དཔེ་ནང་པ་ཡིན་ཡག་རེད་ཅེ་རེད། ཡིན་ཤག་ཤག་ང་ཡག་པི་ཟེར་དེ་རེད་བ། ང་མ་གཏོགས་པས། དངོས་གནས་བྱས་ན་ཁྱེད་རང་ཚུད་ཀྱི་ཡོད་ན་མེད་ན་མི་ཤེས་ད། བྱས་ཙང་ལག་ལེན་སྒང་ལ་འོ་དེ། ཨ་ཟེར་ད་དེ་དངོས་གནས་དཀའ་ལས་ཁག་པོ་ཆགས་དེ་ལག་ལེན་སྒང་ལ། ཁ་ལ་ཡོད་པ་བྱས་ལག་ལེན་ལ་མེད་པ་དེ། ཁ་དང་ལག་པ་ཁ་ཁ་ཆགས་དེ། ཁས་ཤར་ལ་ཕྱིན་ལག་པ་ནུབ་ལ་འགྲོ་བ་དེ། འོ་དེ་ད་དེ་ནོར་གོ་ད། དེ་ནོར་གོ་ཨ་ནི་ག་བ་ཕྱིན་ནས་ཕྱིན་ཟིན་ཕྱིན་གནས་ཚུལ་ཁ་ཁ་རེད་བ། ཁ་ཤར་ལ་ཕྱིན་ནས་ཕྱིན་ལག་པ་ནུབ་ལ་ཕྱིན་ནས་ཕྱིན་ག་བ་ཕྱིན་ནས་ཕྱིན། རེད་ཟིན་ཕྱིན་གནས་ཚུལ་ཁ་ད་མཐུན་པོ་བྱས་ནས་འགྲོ་དགོས་ཀྱི་འདུག་ད་ལྟ་ང་ཚོ་རེ་བ་དེ་འོ་དེ་རྒྱབ་ཀྱི་རེད་བ། ཁ་དང་ལག་པ་གཉིས་པོ་དེ། ཤར་ལ་ཕྱིན་ན་གཉིས་ཀ་ལོ་ཤར་ལ། ནུབ་ལ་ཕྱིན་ན་གཉིས་ཀ་ལོ་ནུབ་ལ། ཁོ་གཉིས་ཁ་ཁ་བྱས་འགྲོ་ཡ་དེ་ཡག་པོ་ཁྱོན་ནས་མི་འདུག་འོ་དེ་ཟེར་དེ་གྱུར་ད། འོ་ད་ཐུགས་སྲིད་ད། ད་འདི་ནས་དཔེ་སྐྱབས་འགྲོ་མཚན་ཉིད་དག་པ་རྣམ་པར་དག་པ་རྒྱུད་ལ་སྐྱེས་ནས་ནི་བདུད་རྩི་འབེབས་སྦྱང་སོགས་པ་དེ་གི་དེ་ཉིད་ནས་ཕྱིན་ནས་ཆ་ཚང་ཞིག་བྱས། ད་འདིའི་ཐུན་མོང་བའི་བསླབ་བྱ་དེ་གི་ལ་མ་ལབ་ཞུ་གསུངས་པ་ད། དེའི་ཚེ་འཇིགས་པ་དྲན་པའི་བློ་རྣལ་མ་སྐྱེས་པས་ཞེས་ད་འདིའི་ཡི་གེ་ངན་སོང་གསུམ་གྱི་སྡུག་བསྔལ་བསམ་བློ་བཏང་བ་རེད་བ། སྐྱབས་གསུམ་གྱི་ཡོན་ཏན་ལ་སྙིང་ཐག་པ་ནས་ངེས་པ་སྐྱེས་ལ། སྐྱབས་འགྲོ་ཐུན་མོང་བའི་སྡོམ་པ་ལ་གནས་ཤིང་། ད་ཐུན་མོང་བའི་བསླབ་བྱ་ཟེར་ལབ་དུས་ད་ནི་ང་ཚོ་གསུམ་པོ་དེ་རེད། སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་ཕྱག་མི་བྱེད་པ། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤང་དགོས་པ། དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མུ་སྟེགས་པ་དང་མ་འགྲོགས་པ་ཟེར་གཅིག་བྱས་བྱས། ད་གྲོགས་མུ་སྟེགས་པ་དང་མ་འགྲོགས་པ་ཟེར་དེ་རྩ་ཆེན་པོ་ཞེ་པོ་རེད་ད། ཁོ་བཀྲམ་པས་ན་ཞེ་པོ་བཀྲམ་རྒྱུ་རེད། ག་ས་ག་ལ་བཀྲམ་ཤེས་ཟེར་ད། དེ་རྡོག་རྡོག་བཟོས་འདུག་ད་གཅིག་ནང་ཚུལ་བྲིས་གསུངས་པ་རེད་བ། བསླབ་བྱ་བསླབ་བྱས། དེ་ནས་དཀར་ཆོས་ཐམས་ཅད་ཀྱི་གཞི་ཆེན་པོ་ལས་འབྲས་ལ་ཡིད་ཆེས་པའི་དད་པ་སྒོ་དུ་མ་ནས་སྐྱེས་ལ་བརྟན་པར་བྱས་ཏེ་ཟེར། ད་དེ་ཞུ་གུ་ཞུ་གུ་དེ་རེད། སྐྱེས་བུ་ཆུང་ངུ། ད་དཀར་ཆོས་ཐམས་ཅད་ཀྱི་གཞི་ཆེན་པོ་ཞེས་འདི་དེ་གསུངས་སོང་ངོ་། ཡི་གེ། བདེ་ལེགས་ཐམས་ཅད་ཀྱི་རྩ་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྦྱངས་པ་ཞེས་དེ་རེད། བདེ་ལེགས་ཐམས་ཅད་ཀྱི་རྩ་བ། ད་ལྟ་འདི་དཀར་ཆོས་ཐམས་ཅད་ཀྱི་གཞི་ཆེན་པོ། ད་གཅིག་ལ་རྩ་བ་ལབ་སོང་། གཅིག་ལ་གཞི་ལབ་སོང་། དོན་གོ་ཏོག་ཏོ་གཅིག་པ། ད་ལས་འབྲས་ཡིད་ཆེས་སྐོར་རེ་ཕྱིན་ནས་འོ་ད་སྐད་ཆ་དེ་ད་ལྟ་ང་ཚོ་ལག་ལེན་ ནོར་དུ་ཡང་དེ་གའི་གང་ག་ཅིག་འདོན་པས་མཚོན་པའི་མང་པོ་ཅིག་ལ་ཁ་ཆག་སྣ་རེ་ཤོར་འགྲོ་ཡ་དེ། ད་ཡི་གེ་སེམས་ཀྱི་གཏིང་གཏིང་ནས་ནང་ལོགས་ཡིན་ནས་ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་ཡོད་མ་རེད། ད་ཁྱེད་གསལ་པོ་ཤེས་དེ་རེད། ད་དད་པ་མེད་པའམ་དད་པ་ཆུང་དྲགས་པ་རེད། དེ་འདང་གི་ཡོད་མ་རེད་ད། ད་འདི་འདྲའི་གི་ཅིག་སྡོམ་པ་རེད། དེ་ཚོ་གང་ག་ལ་བལྟས་ཚེ་ཅིག་དགོངས་དཔྱད་བྱེད་ཡ་དེ་མཚོན་པས། ད་ཆེ་ས་པའི་དགོན་པ་ནས་དོན་དགོས་དེ་འདྲའི་ད་རང་ཆགས་དུ་ཡོད་མ་རེད་དེ། ཨ་ལས་ཆུང་ས་ནས་ཡང་ཆེ། རིག་པ་ཁྲིམས་ཆད་ཐུག་བཞིན་འགྲོ་སྡོད་དུས། ཨ་ནི་ཅིག་ཕམ་པ་ཕོག་ན་རྒྱན་གཅིག་པུ་ཞིབ་ཅིག་རེད་ཟེར་ལབ། ཨ་ནི་དགོངས་དཔྱད་བྱས་བྱས་དགོངས་དཔྱད་མ་བྱས་པས་ན་ཁོ་ལྟུང་བ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ལྟུང་བྱེད་རེད་ཟེར་ལབ། ཨ་ལྟུང་བྱེད་དེ་མི་ཚེ་ཁོ་རང་ཕོག་ཕོག་ཕོག་བསྡད་ན་ཨ་ཕམ་པ་ཟེར་ཆགས་དེ་མི་འགྲོ། དེ་མི་ཚེ་ཁོ་རང་ཕོག་བསྡད་ནས་ལས་དགེ་དགེ་ཞིག་ན་མི་འདུག་ག་མི། ཕམ་པ་ཕོག་མ་ཕོག་སྐད་ཆ་རེད་ཟེར་མ་གཏོགས་ཅིག་བྱས་ཙང་ཁྱེད་ཚང་ཆགས་པ་ཞུ་གི་དེ། དུས་ཚོད་རིང་པོ་རྩིས་རྒྱག་ཉེན་ཡིན་ན། ད་ལྟ་དེབ་དེ་ག་ལ་ཁྲི་གཅིག་བསྐུར་ཡོད་མ་རེད་དེ། གཞུག་གུ་སྡོམ་ཡོང་དུས་ཁྲི་གཅིག་བསྐུར་ཤོར་བ། ཉི་མ་རེ་10་ཚེས་5་ཚེས་10་ཚེས་5་ཚེས་བསྐུར་གི་བསྡད་རེད་བ། དོན་བསམ་བཏང་དགོས་དང་། འོ་ད་ཚུར་ད་དེ་གའི་གི་མཚོན་པའི་ཅིག་བི་གེ། ཁ་ཆག་སྣ་རེ་མང་པོ་ཤོར་འགྲོ་དེ་ག་སུ་ལ་ནང་ལོགས་ཡིན་དེ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མེད་པ་རྟགས་དེ། གསལ་པོ་གསལ་རྐྱང་རེད་ཞེས་དེ་གསུང་གི་ཡོད་ད། དེ་གསལ་པོ་རེད། ད་དེ་སློབ་ཤོག་གསུངས་པ་འདི། ད་ང་ཚོ་ཡི་གེ་རྟགས་ཡི་གེ་ལམ་རིམ་ཆེན་མོ་ཅིག་ཟེར་དེ་ཡི་གེ་རྟགས་དེ་ཞིག་ཤོག་ད་15་ནས་གཅིག་ལྟོས་དང་། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་སྦྱངས་པ། བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པའོ་ཞེས་ས་བཅད་གཉིས་ཆེན་པོ་གཅིག་གཉིས་དྲངས་སོང་། ད་བདེ་ལེགས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་ཏེ། 338་ནང་འདུག་གི། འོ་འདི་འདུག་གོ། བདེ་ལེགས་ཐམས་ཅད་ཀྱི་རྩ་བའང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ལ་གསུམ། ལས་འབྲས་སྤྱིར་བསམ་པ། བྱེ་བྲག་ཏུ་བསམ་པ། བསམ་ནས་འཇུག་ལྡོག་བྱེད་ཚུལ། ད་དེ་གའི་ཡག་པོ་བསམ་བཏང་དགོས་ད། ལས་འབྲས་སྤྱིར་བསམ་པ་ཟེར་དུས་ལས་ངེས་པ་འཕེལ་ཕྱིན་པ། ལས་མ་ངེས་པ་དང་མི་འཕྲད་པ་བྱེད་པ་ཆུད་མ་ཟོས་པ་བཞི་དེ་རེད། ད་དེ་བསམ་བློ་ཡག་པོ་བཏང་། བྱེ་བྲག་ཏུ་བསམ་པ་ཟེར་དུས་མི་དགེ་བཅུ་དེ་རེད། ད་བསམ་ནས་འཇུག་ལྡོག་བྱེད་ཚུལ་ཡོད་ཞེ་ན་འོ་དེ་དེ་ཕྱིར་བ། ད་འདི་ནས་འདི་256་ནས་ཅིག་ཤོག་དེ་ནས་མར་ཤོག་དེ་རྫོགས་ཟེར་གི་འདུག་དེ། འོ་ད་ག་འདུག་55་རེད་ཤག་དེ་ག་དེ། དགེ་འདུན་གྱིས་བརྐུས་པ་ནི་ཚོར་བ་མ་མྱོང་བར་དག་པར་འགྱུར་བ་མེད་དེ་ཞིང་ལྕིས་པའི་ཕྱིར། གལ་ཏེ་ཞལ་དུ་བཏུད་པའི་སྒོ་ཞིག་ཡིན་ན་ནི་སེམས་ཅན་དམྱལ་བ་ཆེན་པོར་ལྟུང་བར་འགྱུར་ལ། གལ་ཏེ་ཞལ་དུ་བཏུད་པའི་སྒོ་མ་ཡིན་ན་ནི། དེའི་ནང་གི་བར་མནར་མེད་འཁོར་མུན་ནག་མུན་པ་ཆེན་པོ་སོགས་ལ་སྐྱེ་བར་འགྱུར་རོ་ཞེས་གསུངས་སོ། ད་རྙོག་དྲ་གཏོང་། དགེ་འདུན་སྤྱི་པའི་སྤྱི་རྫས་སོགས་ནས་ཁ་ལ་འགྲོ་ན། ད་དེ་གཤམ་དེ་གསུངས་པ་འདི། ཁྱད་པར་དུ་དགེ་འདུན་གྱི་རྫས་འདབ་མའམ་མེ་ཏོག་གམ་འབྲས་བུ་ཙམ་ཞིག་ཚུལ་འཆལ་གྱིས་ལོངས་སྤྱད་ན། ད་ཁྱིམ་པའམ་སྡོམ་བྱེད། སེམས་ཅན་དམྱལ་བ་ཆེན་པོར་སྐྱེ་བ་དང་ཞེས། ད་ང་ཚོ་དུ་བ་བསམ་བཏང་དགོས་འདུག་ད་དུ་བ་ཁྱོན་ནས་ཁོ་ར་ཁྱོན་ནས་ཁོ་ར་ཡོད་མ་རེད་ད། མིའི་མིག་ནང་ལ་ཅིག་འདྲ་ཆགས་ཆགས་རེ་ཅིག་ད་མཛེས་པོ་རེ་ཅིག་བྱུང་ན། ད་ག་རེ་ཡིན་ནའི་བྱེད་ཀྱི་རེད་ད། ད་དེ་ཚོ་དངོས་གནས་བྱས་ན་བསམ་བཏང་དགོས་འདུག་ད་ཕ་གིར་ཕན་ཐོགས་ཀྱི་ཡོད་རེད། གནོད་སྐྱེལ་གྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། དེ་ཚོར་ད་དུ་བ་བསམ་བཏང་དགོས། འོ་ཡ་ད་འདི་གའི་བསམ་ཡག་པོ་ད། ས་བཅད་འདི་གའི་ཆ་ཚང་མ་ཅིག་དེ། ཨ་ནི་ལས་འབྲས་བླང་དོར་གོ་འཛོལ་མ་ཐོབ་པ་ཞིག་ཡག་པོ་ཅིག་བྱེད་ཀྱི་བསམ་ས། ད་ལྟ་བར་དུ་ཅིག་ཕ་གིར་ལས་འབྲས་གོ་འཛོལ་ཤོར་ཐུབ་པ་ནི་འགྱོད་པ་ཡག་པོ་བྱེད། ཡས་ད་ལྟ་སྤྱི་བོ་ལ་ཡོད་དུ་མྱོང་བླ་མ་རྡོ་རྗེ་འཆང་ལ་ཡ། དགོངས་དག་ཐུགས་དུ་ཡག་པོ་ཞིག་ཕར་ཞུས། ད་ད་ནས་བཟུང་ནས་ལས་འབྲས་གོ་འཛོལ་མ་ཤོར་བ་ཞིག་སྤུས་དག་ཅིག་བྱས་ནས་དམ་བཅའ་ཡག་པོ་བཞག་དེ་འདྲ་བྱས་པ་ལ་བརྟེན་ནས་བླ་མའི་ཡི་གེ་སྐུ་ལས་བདུད་རྩིའི་རྒྱུན་བབས། རང་གི་དཔེ་ལུས་ཐམས་ཅད་ལ་གང་གི་བདུད་རྩིས་གང་། ཨ་ནི་ལས་འབྲས་ལ་ཕ་གིར་ཅིག་ད་ཁྱད་གསོད་བྱེད་ཡ་དང་ལས་འབྲས་ལ་ཡིད་ཆེས་མེད་དུས་ཀྱི་དད་པ། དེའི་རྟོགས་པ་སྐྱེས་པ་ལ་ཡང་བར་དུ་གཅོད་དུ་འཇུག་གི་ཅིག་ད། ལས་ཉོན་མོངས་སྒྲིབ་པ་བག་ཆགས་ག་འདྲ་ཅིག་དང་ག་འདྲ་ཅིག་པ་ཚོ་དེ་ཐམས་ཅད་ལ་གང་གི་དུད་ཁུ་དང་སིལ་བུ་རྣམ་པ་བྱས་ནས། དབང་པོ་སྐུ་དང་བ་སྤུའི་བུ་ག་ཐམས་ཅད་ནས་གང་ག་ཕྱིར་ཐོན་ཏེ་སངས་ཏེ་དག་སོང་བསམ་བསམ། ད་དཔེ་ཡག་པོ་བྱུང་སོང་བསམ་བ་ད་དེ་བསམ་ད་རྒྱུ་རེད། ད་འདི་ནས་སྐྱེས་བུ་ཆུང་ངུ་ཆུང་ངུ་དེ་ཟབ་སོང་ད། ད་འདི་ནས་སྐྱེས་བུ་འབྲིང་འདི་རེད། ད་སྐྱེས་བུ་འབྲིང་འདི། ད་གིན་ཡི་གེ་ང་ཚོ་སྐྱེས་བུ་ཆུང་ངུ་ཆུང་ངུ་ནང་ལ་ཡ། དང་པོ་དང་པོ་དེ་བཤེས་གཉེན་བསྟེན་ཚུལ་ལ་ཡ་ལག་ལེན་བཀལ་བ་རེད། གཉིས་པ་དེ་ལ་ཡ། དལ་འབྱོར་སྐོར་ལ་བསམ་བཏང་བ། དེ་ནས་གསུམ་པ་དེ་ལ་འཆི་བ་མི་རྟག་པ་རེད། དེ་ནས་བཞི་པ་དེ་ལ་ཡ་སྐྱབས་འགྲོ་རེད། ལྔ་པ་དེ་ལ་ཡ་ངན་སོང་གི་སྡུག་བསྔལ་རེད། དྲུག་པ་དེ་ལ་ལས་འབྲས་རེད་ད། ད་འདི་གའི་བསམ་བཏང་བ་རེད་པ། ད་འདི་གའི་བསམ་བློ་བཏང་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་ངན་སོང་གསུམ་ལ་སྐྱེ་མ་དགོས་ཚད་ཅིག་བྱུང་བ་རེད་དེ། ཁམས་གསུམ་འཁོར་བ་མཐའ་དག་ལས་བྲལ་དུ་ཡོང་བ། ད་ཁམས་གསུམ་འཁོར་བ་མཐའ་དག་ལས་བྲལ་ཡག་གི་ཐབས་ཤེས་ལ་ཡ་ད་སྐྱེས་བུ་འབྲིང་གི་ཆོས་སྐོར་ལ་འཇུག་ཡག་ད་ཅི་སུ་གསུང་ངོ་། སྐྱེས་བུ་ཆུང་ངུའི་ཆོས་སྐོར་གྱི་རྩ་བ་འདི་བཤེས་གཉེན་ལ་དད་པ་སྦྱང་འདི་ལ་བླ་མ་ལ་དད་པ་སྦྱང་འདི་ལ་ཐུག་བསྡད་ཡོད་རེད། ད་སྐྱེས་བུ་འབྲིང་གི་རྩ་བ་འདི་སྐྱེས་བུ་འབྲིང་འདི་ཐར་པ་ཐོབ་བྱེད་ལ་བཞག་ནས་འགྲོ་མཁན་དེ་དེའི་རྩ་བ་འདི་ད་ངེས་འབྱུང་གི་བསམ་པ། གང་ཟག་འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་ངེས་འབྱུང་གི་བསམ་པ། ད་དེ་ལ་སྟབས་བདེ་པོ་ཞེ་པོ་ཅིག་རེད། ས་བཅད་བཀྲམ་པ་བྱུང་ན། ས་བཅད་བྱེ་བྲག་བྱས་ནས་རེ་རེ་བྱས་ནས་བཀྲམ་པ་བྱུང་ན་མང་པོ་བཀྲམ་ཡ་ཡོད་རེད་དེ། ཚུར་བསྡུས་པ་ཡིན་ན་ནི། བདེན་བཞི་འདི་དང་རྟེན་འབྲེལ་12་དེ་རེད། སྟབས་བདེ་པོ་ཞིག་རེད། རྟེན་འབྲེལ་ལ་12་དེ་རེད། མང་པོ་ཡོད་མ་རེད་ད། ད་དེ་བསམ་བློ་ཡག་པོ་བཏང་། བདེན་བཞིའི་བླང་དོར་གོ་འཛོལ་མ་ཤོར་བ་ཅིག་ད། གཞུང་ནས་གསུངས་པ་ནང་བཞིན་གྱི་བདེན་བཞིའི་བླང་དོར་དཔེ་ཕྱིན་ཅི་མ་ལོག་པ་ཅིག་ད། ཨ་ནི་གཞུང་ནས་གསུངས་པ་ནང་བཞིན་གྱི་ད་ལུགས་འབྱུང་ལྡོག་གི་རྟེན་འབྲེལ་གྱི་གནད་ལ་ཡང་མཁས་པ་བྱས། ལག་ལེན་གོ་འཛོལ་མ་ཤོར་བ་ཞིག་ཡག་པོ་བྱུང་གི་ཡིན། བྱེད་ཀྱི་ཡིན། དེ་སྔ་ཕན་ཆད་ལ་བྱས་པ་ཐམས་ཅད་ལ་གང་ག་ནོར་ཤག་སོང་ཙང་། ད་དེ་འདྲའི་གི་ཐོག་ནས་བླ་མ་ལ་གསོལ་བ་བཏབ་དེ་འདྲ་བྱས། ཨ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཐུགས་ཞེ་པོ་ཅིག་མཉེས་ནས་བདུད་རྩི་འབེབས་སྦྱང་བྱས་བྱས་འོ་ཐུགས་སྤྲོ་ཡ་དེ་བྱ་དེ་སྐྱོར་ད། དེ་རེད། ད་འདི་བདུན་འདོད་དེ་འདྲ་ཞིག་ཐུབ་དབང་བི་ཤམ་པི་གི་བི་གི་ཞིག་དེ་རེད། སྐྱེས་བུ་འབྲིང་བི་གི་ཞིག་དེ་རེད། ཤམ་པི་གི། དེ་ལྟར། ལམ་ལ་ཁྲིད་པའི་བཤེས་གཉེན་ལ་གུས་པ་ཆུང་བར་སྣང་ནའང་། ལས་ཚོགས་ཐམས་ཅད་ཀྱི་རྩ་བ་ཆད་པས་བསྟེན་ཚུལ་ལ་འབད། དེ་བཞིན་དུ་སྒྲུབ་པ་ལ་སྤྲོ་ཤུགས་ཆུང་ནའང་དལ་འབྱོར་གྱི་སྐོར་དང་ཚེ་འདི་ལ་མངོན་ཞེན་ཆེ་རུ་སོང་ན། མི་རྟག་པ་དང་ངན་འགྲོའི་ཉེས་དམིགས་བསྒོམ་པ་ལ་གཙོ་བོར་བྱ་དགོས། ཁས་བླངས་པའི་བཅས་པ་རྣམས་ལ་གཡེལ་བར་སྣང་ནའང་ལས་འབྲས་ལ་ངེས་པ་ཆུང་བས་ཡིན་སྙམ་དུ་བསམ་ལ་དེ། ད་སྡོམ་པ་ལ་ཤུགས་ཤུགས་མེད་དུ་གྱུར་ཏེ་ལས་འབྲས་ལ་ངེས་པ་ཆུང་དྲགས་པས་ཀྱང་ལས་འབྲས་གཙོ་བོར་བསྒོམ་བྱས། ད་སོ་སོའི་གནས་སྐབས་ལ་ག་རེ་བྱེད་ཀྱི་འདུག་སོ་སོ་ད་ལྟ་ག་རེ་ཤུགས་ཆག་འདུག་འོ་དེ་བལྟས་བྱས་སྒོམ་རྒྱུ་རེད། འཁོར་བ་མཐའ་དག་ལ་སྐྱོ་ཤས་ཆུང་ནའང་ཐར་པ་དོན་གཉེར་གྱི་བློ་ཚིག་ཙམ་དུ་གྲོལ་བས་འཁོར་བའི་ཉེས་དམིགས་རྣམས་བསམ། ཅི་ཕྱིར་སེམས་ཅན་གྱི་དོན་དུ་ད་དེ་ནི་མ་སྐྱེས་བུ་ཆེན་པོ། འོ་ད་དེ་ཆགས་འགྲོ་གི་ཡོད་ད། སྐྱེས་བུ་ཆེན་པོ་ཆགས་འགྲོ་གི་ཡོད། ད་དེ་གས་མ་བསམ་བློ་བཏང་བྱས་ཨ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་ཐུགས་ཞེ་པོ་ཅིག་མཉེས་དུས་ཡ་གཅིག་ཨ་ནི་ཡག་པོ་ཞེ་པོ་བྱུང་སོང་སོང་སོང་ཨ་ནི་གང་ཚང་ཅིག་ནས་ཅིག་ཡར་ལངས་ཅིག་ཕ་གིར་ཅིག་བྱམས་དུར་ཞིག་བཏགས་ཆར་ཐུག་ནས་དཔེ་ཁྲིད་འགྲོ་བ་སྐོར་བཙུགས་ཞུ་གི་ན། ཨ་ནི་དེ་གའི་བསམ་བློ་ཅིག་བཏང་ཡང་མིན་ན་དགོང་དག་ཉལ་ཁ་ལ་མ་ཀུ་ཏུ་དེ་གའི་བསམ་བློ་བཏང་། དེ་གའི་ཆ་ཚང་ཕྱིན་དེ་གའི་ལམ་རིམ་བཤར་སྒོམ་ལ་སྐྱེས་བུ་ཆེ་འབྲིང་གཉིས་ཀྱི་བཤར་སྒོམ་ཆགས་སོང་། ད་ཨ་ནི་དེ་གའི་བཤར་སྒོམ་བྱེད་པ་ལ་ཡིན་གཅིག་མིན་གཅིག་གི་ཨ་ལ་ལམ་རིམ་སྟོད་ཆ་དེ་གའི་ཅིག་ལྟ་དགོས་ཀྱི་འདུག་ཅིག་ལྟ་མྱོང་ཅི་ཡང་མེད་པའི་བཤར་སྒོམ་བྱེད་ཀྱི་ས་དེ་དེ་ཡོང་ཡ་མི་འདུག་ད་བཤར་སྒོམ་བྱེད་ས་ཀུ་ཏུ་ལས་དེ་དོ་ཁུ་རྡོལ་འབྲི་ཡ་གང་དེ་ལས་དེ་ཡོད་རེད་པ། ཚུར་རྡོག་རྡོག་བཟོ་ཡ་གང་ཉུང་ཉུང་བཟོ་ཡ་དེ་གང་དེ་ལས་དེ་ཡོད་རེད་པ། ད་དུ་ཕྱིར་དགོངས་སྐོར་ལམ་རིམ་སྒོམ་རྒྱུ་དེ་རེད་ད། འོ་དེ་རེད། ད་སང་ཉིན་ང་ཚོ་སྐྱེས་བུ་ཆེན་པོ་ནས་མ་ཁ་ཐུག་འགྲོ་ཤུགས་ཡིན་ད། ད་སྐྱེས་བུ་ཆེན་པོ་དེ་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་བཤད། ད་དེ་བློ་སྦྱོང་ཚིག་བརྒྱད་ཀ་ནས་མ་ང་ཚོ་མ་འགྲོ་ཤུགས་ཡིན་ད། དེ་ག་ནས་མ་ཕྱིན་གཞན་ད་ད་ཤི་ཟེར། ཅང་དུ་དེ་ལམ་རིམ་ཆེན་པོ་དེ་བསྣམས་ཕེབས་རོགས།